འཇུག་པའི་ཚུལ། ད་ཁ་སང་ང་ཚོ་ཧབ་ཏ་དེ་ལ་ཡ་དེ་བཤད་ཡིན་པ། དལ་འབྱོར་དོན་ཆེན་རྙེད་དཀའ། ཨ་ནི་ང་རང་ཚོའི་ད་ལྟ་རྙེད་ཐུབ་པའི་མི་ལུས་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ཅིག་རེད། ཨ་ནི་དེ་དོན་ཆེན་པོ་རེད། དོན་ཆེན་པོ་ཡིན་པ་ཙམ་དུ་མ་ཟད་པས་དེ་ཡང་ཡང་རྙེད་ཀྱི་མ་རེད། དེ་ཡིན་དུས་དེ་ཆུད་ཟོས་སུ་མ་བཏང་པ། ཨ་ནི་ཅིག་ག་རེ་ཟེར་ཆོས་སྒྲུབ་དགོས་ཀྱི་རེད་བྱས་ཅིག་བཤད་རེད་བ། ད་དེ་རྒྱུ་མཚན་དེ་ག་ལ་འཐད་པ་རེད། ག་རེ་བྱས་ནས་ཆོས་སྒྲུབ་དགོས་ཀྱི་ཡོད་པའི་རྒྱུ་མཚན། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ་ད་ས་བཅད་བཞི་བཞག་ཅིག་འགྲོ་གི་ཡིན་ན། ད་ལྟ་ལམ་རིམ་ཆེན་པོ་ནང་ལོགས་ལ་ཡང་ས་བཅད་བཞི་བཞག་འགྲོ་གི་ཡིན་ན། ཨ་ནི་བཤེས་གཉེན་བསྟེན་ཚུལ་དེ་ཚོ་ཆ་ཚང་ད་ག་རེ་ཟེར་ད་ལྟ་དེ། དལ་འབྱོར་དོན་ཆེན་རྙེད་དཀའ་བཤད་ཚར་ནས་ཨ་ནི་སྙིང་པོ་ལེན་དགོས་ཀྱི་རེད་ཟེར་བཞིན་གསུངས་རེད་བ། ད་སྙིང་པོ་ག་འདྲས་སེ་ལེན་དགོས་རེད་ཟེར་དུས་མར་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་སྟངས། ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་སྟངས། ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་སྟངས། འོ་འདུག་སེ་བྱས་བྱས་རྡོག་རྡོག་གསུམ་བཟོས་རེད་བ། ད་གསུམ་ནས་ད་སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་དེ་ཚོ་འགྲེལ་བཤད་རྒྱག་དགོས་མ་རེད་བ། ད་ཚང་མ་མཁྱེན་མཁྱེན་པ་རེད་བ། འགྲེལ་བཤད་རྒྱག་དགོས་ཉེན་དེ་འདྲ་ཡོད་པས། ཡོད་མ་རེད་བ། ད་ལྟ་གཅིག་ཡོད་བ། ཆང་ས་བརྒྱབ་དུས་ག་རེ་ཟ། གཅིག་སྐད་ཆ་གཅིག་དྲིས་ཀྱི་འདུག་ཨོབ་ཇེག་ཤན་ཡོད་པས་ཟེར་གྱི། ག་རེ་དེ་ཚིག་ཅིག་འདུག་ཨ། Hold your silence forever ཟེར་གཅིག་ཟེར་གྱི་འདུག་ཟེར་གྱི་འདུག་ཨ། འོ་དེ་ནང་བཞིན་བྱས་བྱས་ད་ཞུ་མི་དགོས་རེད་བ། འོ་དེ་མི་དགོས་པ་བྱས། འོ་དེ་ཡིན་དུས། ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དེ་ལ་ཡ་ཨ་ནི་རྩ་བའི་ས་བཅད་གཉིས་བྱས་བྱས་ནས། ད་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བ། ད་ད་ལྟ་ང་རང་ཚོ་ཚང་མ་ག་རེ་ཚོ་འཇིག་རྟེན་འདི་རྐྱང་རྐྱང་གི་བསམ་བློ་མ་གཏོགས་སླེབས་ཀྱི་ཡོད་མ་རེད་བ། དེ་ཡིན་དུས་སྔོན་ལ་ཡ་འཇིག་རྟེན་ཕྱི་མ་གི་ཕྱི་མའི་གི་བསམ་བློ་ཅིག་ད་སྐྱེ་བ་བྱེད་དགོས་ཀྱི་རེད། འོ་དེ་ག་འདྲས་སེ་བྱེད་དགོས་རེད། ག་འདྲས་བྱེད་ཐབས་ཤིག་ཡོད་རེད་ཟེར་བྱས་ཅིག་འོ་དེ་གསུང་གི་ཡོད་རེད། ཨ་ནི་དེ་ནས་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་ཅིག་སྐྱེས་སོང་ན། ཨ་ནི་འཇིག་རྟེན་ཕྱི་མ་དེ་བས་ཀྱི་ཐབས་ག་རེ་ག་རེ་ཡོད་རེད། ཨ་ནི་འོ་འདི་ཅིག་བཤད་བྱས། འོ་འདི་ཡིན་དུས་ད་དང་པོ་འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེ་བའི་ཐབས་དེ་ལ་ཡ་ག་རེ་གསུངས་པ་རེད་ཟེར་དུས། ཨ་ནི་འཇིག་རྟེན་འདི་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ཟེར་བྱས། ད་གང་ཅི་འཇིག་རྟེན་ཕྱི་མའི་གི་བསམ་བློ་ཅིག་སྐྱེ་བ་བྱེད་དགོས་ཀྱི་དུས་ད་བྱེད་ལུགས་བྱེད་སྟངས་ག་འདྲས་རེད་ཟེར་དུས། ཨ་ནི་འཆི་བ་མི་རྟག་པ་ཤེས་པའི་སྒོ་ནས། ཨ་ནི་དེ་ནང་བཞིན་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་ཨ་བདེ་སྡུག་བསམ་པ། ཨ་ནི་འཇིག་རྟེན་ཕྱི་མ་དེ་ནས་འཆི་སོང་ན་འཆི་བའི་མཇུག་ལ་ཡ་ད་ཁོ་བདེ་འགྲོ་དང་ངན་འགྲོ་སྐྱེ་བ་ལེན་དགོས་རེད་བ། འོ་དེ་ཚོ་གི་སྡུག་བསྔལ་ག་རེ་ག་རེ་ཡོད་རེད་ཟེར་བྱས་བྱས་འོ་དེ་འགྲེལ་བཤད་རྒྱག་ཡ་དེ་རེད། འོ་དེ་ཡིན་དུས་ད་ད་རིང་ང་ཚོ་དེ་བཤད་ཡ་དེ་ག་རེ་ཟེར་དུས་འཇིག་རྟེན་འདིར་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་བསམ་པ་ཟེར། གང་ཅི་འཆི་བ་མི་རྟག་པའི་སྐོར་བཤད་ཡ་དེ་རེད། ད་དེ་ལ་ཡ་ས་བཅད་འདྲ་པོ་བྱེད་ཀྱི་ཡིན་ན། ས་བཅད་བཞིའི་སྒོ་ནས་ད་གསུངས་རེད་བ། འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། ད་འཆི་བ་འཆི་བ་ཟེར་འཆི་བ་མི་རྟག་པ་ཟེར་བསམ་བློ་མ་བཏང་པ་ཡིན་ན། ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་བྱས་བྱས་ནས་སྐྱོན་དེ་ཚོ་འགྲེལ་བཤད་ཅིག་ཐོན། ཨ་ནི་འཆི་བ་མི་རྟག་པ་བསམ་བློ་བཏང་པ་ཡིན་ན། ཨ་ནི་ཕན་ཡོན་ག་རེ་ཡོད་རེད་ཟེར་བྱས་བསྒོམས་པའི་ཕན་ཡོན་ཟེར་བྱས་བྱས། ད་འཆི་བ་དྲན་པའི་བློ་ཇི་ལྟ་བུ་ཞིག་སྐྱེས་པ་ཟེར། ད་འཆི་བ་དྲན་འཆི་བ་དྲན་ཟེར་ཡས་ཀྱི་ཨ་ནི་བློ་ཁོ་རང་ག་འདྲས་ཅིག་ལ་ཟེར་གྱི་རེད། ག་འདྲས་ཅིག་སྐྱེ་དགོས་ཀྱི་རེད་འདི་བྱས། ཨ་ནི་དེ་ནས་ཨ་ནི་དངོས་གཞི་ད་འཆི་བ་དྲན་པ་བསྒོམ་པའི་ཚུལ། ད་འཆི་བ་ཨ་ནི་དྲན་ན་ད་དྲན་ལུགས་དྲན་སྟངས་ག་འདྲས། ཐབས་ག་འདྲས་བྱས་བྱས་ནས་སྒོམ་དགོས་རེད་བྱས་བྱས་ནས། འོ་དུ་ས་བཅད་བཞིའི་སྒོ་ནས་གསུངས་པ་རེད། ད་དང་པོ་དེ་དེ་རེད། འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། ད་འཆི་བ་མ་དྲན་པ་ཡིན་ན་ཉེས་དམིགས་ག་རེ་ཡོད་རེད་ལབ་ན། ཨ་ནི་ཆོས་མི་དྲན་པའི་ཉེས་དམིགས་ཡོད་རེད། ད་ཆོས་བྱས་དྲན་གྱི་མ་རེད་བྱས་བྱས། ད་ང་རང་ཚོ་ཚང་མ་ལོ་ཡ། སུ་གཅིག་གིས་བེད་ཀོ་རོ། ད་བེད། མ་ཤི་བར་གཏན་དུ་བསྡད་ཀྱི་རེད་བསམ་བསམ་སུ་གཅིག་ཡོད་མ་རེད་བ། ང་རང་ཚོ་ཚང་མས་ཧ་གོ་གི་ཡོད། ཉི་མ་གཅིག་ཤི་གི་ཡོད་རེད། ཡོད་པ་དེ་ཧ་གོ་གི་ཡོད་རེད། སྐྱེས་ནས་ཤི་ཡས་ཡིན་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། རེད་དེ་ལས་ང་ཚོ་སྐྱོན་ག་རེ་ཡོད་ཟེར་དུས། ཉི་མ་རེ་རེ་བྱས་ཡོང་དུས། ད་རིང་ཡང་ཤི་གི་མ་རེད། ད་རིང་ཡང་ཤི་གི་མ་རེད། ང་ད་རིང་ཡང་ཤི་གི་མ་རེད། བསམ་བསམ་རྐྱང་རྐྱང་དྲན་བསྡད་ཀྱི་ཡོད་རེད། ང་རང་ཚོ་ད་རང་ཞོགས་ཀས་ཡར་ལངས་ནས་ང་ད་རིང་ཤི་སྲིད་ཀྱི་རེད་ད་ཟེར་དྲན་མཁན་སུ་བྱུང་ཡོད། ཡག་པོ་ཞེ་དྲག་རེད། དཔེ་ཡག་པོ་རེད། འོ་དེ་འདྲའི་བསམ་བློ་འཁོར་མཁན་ཡོད་ན་དཔེ་ཡག་པོ་རེད། ང་ཚོ་མང་ཆེ་བསམ་བློ་འཁོར་གྱི་ཡོད་མ་རེད། ག་རེ་ཟེར་དུས་ད་རིང་དཔེ་ཁོ་ར་ཨ་ལེ་ད་རིང་ཞོགས་ཀས་ཡར་ལངས་ནས་ཨ་ལེ་འཆར་གཞི་ཞེ་པོ་བཏིང་ཚར་རེད། ཞོགས་ཀས་ཡར་ལངས་ནས་ག་རེ་བྱས་ཡིན་པ་དང་སང་ཉིན་ག་རེ་བྱས་ཡིན་པ་གནངས་ཉིན་ག་རེ་བྱས་ཡིན་པ་དང་། འོ་དེ་ཚོ་ག་རེ་ཟེར་དུས་སྤྱིར་བཏང་གི་འཆི་བ་ཟེར་ཡ་དེ་ཤི་གི་ཡིན་པ་ཧ་གོ་གི་ཡོད་རེད་དེ་ལས། ཨ་ནི་ད་རིང་ཡང་ཤི་གི་མ་རེད། ང་ད་རིང་ཡང་ཤི་གི་མ་རེད། དེ་འདྲའི་རྐྱང་རྐྱང་བསམ་བློ་ཞིག་སླེབས་བསྡད་ཀྱི་ཡོད་རེད་པ། དེ་འདྲའི་རྐྱང་རྐྱང་གི་བསམ་བློ་ཞིག་སླེབས་ཡོང་དུས་ག་རེ་ཟེར་དུས། སྡོད་གྲབས་མ་གཏོགས་ཤི་གྲབས་བྱེད་ཀྱི་ཡོད་མ་རེད། དེ་གི་གྲབས་རྐྱང་རྐྱང་རྒྱབ་བྱས་ནས། ད་དེ་གི་བསམ་བློ་ཅིག་སླེབས་ཡོང་དུས་ད་ད་རེས་ཤི་གི་མ་རེད། སང་ཉིན་ཤི་གི་མ་རེད། ང་ཟླ་བ་གཅིག་འདི་ནང་ད་ཤི་གི་མ་རེད་བསམ་བསམ་ཚང་མ་ལ་དུ་དྲན་བསྡད་ཀྱི་ཡོད་རེད་པ། དཔེར་ཁོ་དངོས་སུ་ཁ་ནས་མ་ལབ་པ་ཡིན་ནའི་སེམས་གཏིང་ལ་ཡ་དེ་ཡོད་རེད། ང་ད་ལོ་ཤི་གི་མ་རེད་བསམ་བསམ་དྲན་སྲིད་མདོག་ཁ་པོ་རེད། འོ་དེ་ཡིན་དུས་ཨ་ནི་ཚེ་འདི་གི་དོན་དག་རྐྱང་རྐྱང་ཅིག་དོད་གྲབས་རྐྱང་རྐྱང་ཅིག་བྱས་ཡོང་དུས་ཚེ་འདི་གི་ཨ་ནི་བདེ་སྐྱིད་སྒྲུབ་པའི་འཁོར་བ། ལྟོ་གོས་གཏམ་གསུམ་འཁོར་བ། ལྟོ་གོས་སྒྲུབ་པའི་དེ་འདྲའི་གི་བསམ་བློ་ཅིག་རྐྱང་རྐྱང་སྐོར་ལ་ཡ་ཨ་ནི་གཡེངས་ནས་ཨ་ནི་ཆོས་སྒྲུབ་པའི་ཡོང་གི་ཡོད་མ་རེད། འོ་དེ་རེད། ད་ཆོས་དྲན་བྱས་དྲན་པ་ཡིན་ན་ཡང་ག་རེ་ཟེར་དུས་དྲན་ཀྱང་མི་སྒྲུབ་པའི་ཉེས་དམིགས། ད་འཆི་བ་མི་རྟག་པའི་བསམ་བློ་དེ་ཤུགས་ཆེན་པོ་མེད་ན། ང་ཤི་གི་རེད་བསམ་པའི་བསམ་བློ་དེ་འོ་ང་ག་དུས་ཡིན་ནའི་ཤི་སྲིད་ཀྱི་རེད། ང་ད་ལྟ་བདེ་པོ་ཐང་པོ་རེད་དེ་ལས་འོ་ད་རེས་དགོང་དག་ང་ཅིག་ཤི་སྲིད་ཀྱི་རེད། སང་ཉིན་ཞོགས་ཀས་ལངས་ཡས་མེད་པ་ཡོང་སྲིད་ཀྱི་རེད་བསམ་བསམ་གྱི་བསམ་བློ་དེ་ཤུགས་ཆེན་པོ་མེད་ན། ཨ་ནི་ཆོས་བྱེད་ཡས་ཀྱི་བསམ་བློ་ཅིག་འཁོར་བ་ཡིན་ནའི་ལས་ཨ་ནི་ག་རེ་སླེབས་ཀྱི་རེད་ཟེར་དུས། ཆོས་ཡག་པོ་དྲན་ཀྱང་ཨ་ནི་འགྲུབ་ཀྱི་མ་རེད། ག་རེ་ཟེར་དུས་ད་དམ་ཆོས་སྤྱི་བཏང་ད་ཁོ་སྒྲུབ་དགོས་རེད་དེ་ལས་ད་སྔོན་ལ་ང་ལས་ཀ་གཞན་པ་དེ་ཚོ་སྒྲུབ་དགོས་ཀྱི་ཡོད། སྔོན་ལས་ཀ་གལ་ཆེན་པོ་མང་པོ་ཞིག་འདོན་བྱས་ནས། རེད་བ། སོ་སོའི་གི་ལྟོ་གོས་སྒྲུབ་པའི་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་རེད། ལས་ཀ་མང་པོ་འཆར་གཞི་མང་པོ་ཅིག་བཞག་བྱས་ནས་ད་སྔོན་ལ་ཡང་ངས་དེ་ཚོ་བྱས། ཨ་ནི་དེ་ཚོ་བྱས་ཚར་ནས་སྒྲུབ་དགོས་ཟེར་བྱས་ཙང་ད་ཕྱི་བཤོལ་ཆགས་འགྲོ་གི་རེད། སང་ཉིན་བྱེད་དགོས་ན་གནངས་ཉིན་བྱེད་དགོས། ཨ་ནི་སང་བྱེད་གནངས་བྱེད་ལ་ཡར་ཤོར་ནས་ཨ་ནི་ཆོས་འགྲུབ་ཀྱི་མ་རེད། ད་གལ་སྲིད་འགྲུབ་པ་ཡིན་ན་ཡང་ཨ་ནི་རྣམ་དག་མི་འགྲུབ་པ། ད་ཆོས་སྒྲུབ་དགོས་བྱས་པ་ཡིན་ན་ལ་ཡང་ག་རེ་ཟེར་དུས་ཆོས་རྣམ་པར་དག་པ་ཅིག་ཡོང་གི་མ་རེད། ད་དེ་ང་རང་ཚོ་ག་ཚོད་ནས་བཤད་བསྡད་ཡོད་དེ་རེད། ང་རང་ཚོ་ཚང་མ་ཆོས་ཅིག་སྒྲུབ་དགོས་བྱེད་ཀྱི་ཡོད་རེད་བ། ཅིག་ཞལ་འདོན་ཅིག་འདོན་དགོས་བྱེད་ཀྱི་ཡོད་རེད། ཡ་ཅིག་མཆོད་པ་ཅིག་ཕུལ་གྱི་ཡོད་རེད། དེ་ཕུལ་གྱི་ཡོད་རེད། དེ་ཚང་མ་ལོ་ཀུན་སློང་ག་བ་ལ་འདུག་ང་ཚོ་ཁ་སང་ཞུས་ཡིན་པ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་ཆོས་ག་ཚོད་ཞིག་བྱེད་ཀྱི་འདུག་ཀུན་སློང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པའི་གི་དོན་དག་ལ་ཡ་ཨ་ནི་མཆོད་པ་ཕུལ་རྒྱུ་ཡིན་ནའི་རེད། དེ་འདྲའི་ག་ཚོད་ཞིག་འདུག་ཞོགས་ཀས་ང་ཚོ་མཆོད་པ་ཕུལ་དུས་ཡོན་ཆབ་ཅིག་ཆ་བཞག་པ་ཡོན་ཆབ་ཕུལ་ཕུལ་བ་ཚང་མས་ཕུལ་གྱི་ཡོད་རེད། ཡོན་ཆབ་ཕུལ་དུས་ཀུན་སློང་དེ་ལ་ག་རེ་འདུག་མང་ཆེ་ལ་ཀུན་སློང་ཡོད་མ་རེད། ཀུན་སློང་ཡོད་མཁན་ཚོ་མང་ཆེ་ག་རེ། འཇིག་རྟེན་དོན་གཉེར་གྱི་ཚེ་འདི་གཅིག་པོ་གི་བསམ་བློ། ཚེ་འདི་ལ་ཡ་བདེ་སྐྱིད་ཡོང་ཡས། ཚེ་འདི་ལ་ཡ་ལམ་འགྲོ་ཡོང་ཡས། ཨ་ནི་ཁ་ཤས་ད་འདོད་འདི་མི་འགྲུལ་པ་འདྲ་སླེབས་མཁན་ཡོད་ན་འོ་ད་དེ་ཡོན་ཆབ་དེ་ཕུལ་བྱས་ན་མ་གཏོགས་མི་སླེབས་སོང་ན། མི་གིས་ཁོ་ཡོན་ཆབ་ཅིག་ཡང་ཕུལ་མི་འདུག་ཟེར་ལབ་ཀྱི་རེད་བསམ་ཁ་བཏང་གི་རེད་དྲན་པའི་ཞེད་སྣང་ཅིག་ཡོད་རེད། ཡང་ཅིག་ཡིན་མདོག་ཁ་པོ་ཅིག་བསྒྲིགས་བྱས་ཁོ་ཚོ་མི་ཚང་འདི་གི་མཆོད་པ་ཡག་པོ་ཞེ་པོ་བསྒྲིགས་བཞག་མཆོད་པ་དེ་ཚོ་དཔེ་མཆོད་མེ་ཅིག་དང་ཞེ་པོ་ཕུལ་བཞག་ཟེར་བྱས་བྱས་ང་ལ་བསྟོད་ར་ཞིག་ཡོང་གི་རེད་བསམ་པའི་རེ་བ། དེ་འདྲའི་རྐྱང་རྐྱང་ཅིག་ག་ལ་ཤོར་འགྲོ་གི་འདུག་དེ་ཡིན་དུས་ཆོས་ང་རང་ཚོ་བྱས་ཅིག་བྱེད་ཀྱི་ཡོད་རེད། རྟག་པར་ཅིག་བྱེད་བསྡད་ཀྱི་ཡོད་རེད་དེ། དེ་ཚོ་ཚང་མ་ལོ་ཅིག་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་དཀའ་ལས་ཁག་པོ་ཞེ་པོ་རེད། ཨ་ནི་ཐམས་ཅད་མཁྱེན་པ་ག་རེ་ཟེར་ཐར་པ་ཐོབ་པའི་གི་བསམ་བློ་གིས་ཟིན་པ་དཀའ་ལས་ཁག་པོ། ཨ་ནི་ཅིག་ངན་སོང་ལ་མི་སྐྱེ་བ་ཅིག་མངོན་མཐོ་ལྷ་དང་མི་གི་གོ་འཕང་ཐོབ་པའི་གི་དེ་འདྲའི་གི་བསམ་བློ་ཅིག་སྒོ་ནས་ཆོས་བྱས་པ་དེ་དཀོན་པོ་ཞེ་པོ་ཅིག་དེ་ཡིན་དུས་ཚང་མ་ལོ་ག་རེ་བྱེད་པ་མང་ཆེ་ཅིག་ག་རེ་ཆགས་འགྲོ་གི་རེད་ཟེར་དུས། འཇིག་རྟེན་འདི་གི་བསམ་བློ་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་རྐྱང་རྐྱང་ཕྱིན་ནས། འོ་དེ་ཡིན་པ་ཡིན་དུས་ཆོས་སྒྲུབ་དགོས་བྱས་ཀྱང་ཨ་ནི་རྣམ་དག་འགྲུབ་ཀྱི་མ་རེད། ད་དེ་ལས་ལོགས་སུ་ཁོ་ད་མ་ཚད་དེ་མཇུག་ཡོང་གི་རེད། ད་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས་ད་གཅིག་པ་རེད། ད་དེ་འདྲའི་འཆི་བ་མི་རྟག་པའི་བསམ་བློ་དེ་ཤུགས་ཆེན་པོ་མེད་ན། ཨ་ནི་ཅིག་སྒྲུབ་པ་བྱས་པ་ཡིན་ནའི་ལས་རྣམ་དག་སྒྲུབ་པ་བྱས་པ་ཡིན་ནའི་ལས་ད་དེ་ལ་ཡ་འབད་རྩོལ་ཡོང་གི་མ་རེད། ཨ་ནི་བྱེད་སྙིང་བྲོ་དུས་བྱས། ཨ་ནི་བྱེད་སྙིང་མ་བྲོ་དུས་ནམ་ཡང་བྱས། དེ་ལ་ཡ་ཅིག་མུ་མཐུད་ནས་འབད་རྩོལ་བྱས་ཤིང་བརྩོན་པ་བསྟེན་ནས་བརྩོན་འགྲུས་བསྟེན་ནས་བྱས་ཏེ་ཡོང་གི་ཡོད་མ་རེད། འོ་དེ་ཡིན་དུས་སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། ད་དེ་ནས་རང་ཉིད་མ་རུངས་པར་བྱས་པའི་ཉེས་དམིགས། ད་སྡིག་པ་མི་ག་རེ་ཟེར་འཆི་བ་མི་རྟག་པ་མ་དྲན་པ་ཡིན་ཙང་། ཨ་ནི་ཚེ་འདི་ལ་ཡ་ཨ་ནི་བསམ་བློ་བཏང་དགོས་རེད་བ། ཚེ་འདི་ལ་ཡ་རིང་དུ་དོར་ཡས་ཀྱི་བསམ་བློ་བཏང་ཡོང་དུས་ཨ་ནི་ཚེ་འདི་གི་ལྟོ་གོས་ཀྱི་དོན་དག་ལ་ཡ་ད་འདྲ་མ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ཁོ་འཚོ་བ་སྐྱེལ་ཡས་ཡིན་ནའི་འཚོ་བ་དཔེ་སྡིག་པའི་ལས་ཀ་དང་འབྲེལ་ཡོང་མཁན། ཨ་ནི་ཅིག་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་གི་དབང་དུ་སོང་ནས་རེད་བ། ཨ་ནི་སོ་སོ་གི་གྲ་སྒྲིག་གཉེན་སྐྱོང་བྱས། ཨ་ནི་སོ་སོ་ལ་ཡ་ཡག་པོ་བྱེད་མཁན་ལ་ཡ་ཨ་ནི་ཆགས་པ། ཨ་ནི་སོ་སོ་ལ་ཡ་སྡུག་ཅག་བྱེད་མཁན་ལ་ཡ་ཨ་ནི་སྡང་བ། འོ་དེ་འདྲའི་བྱས་བྱས་ནས་ཨ་ནི་ཅིག་སྡིག་པ་མི་དགེ་བ་དཔེ་མང་པོ་ཅིག་བསགས་བྱས་ནས་འོ་དེ་འདྲ་ཡིན་དུས་ཨ་ནི་ད་རང་ཉིད་མ་རུངས་པ་བྱས་པའི་ཉེས་དམིགས། ད་སྡུག་ཤོས་དེ་ག་རེ་ཡོད་ཟེར་དུས་ཨ་ནི་ཉི་མ་གཅིག་ང་རང་ཚོ་ཤི་གི་རེད་བ། ཉི་མ་གཅིག་འཆི་བ་མི་རྟག་པ་སླེབས་ཡོང་གི་རེད་བ། ད་ཤི་ཁ་ལ་མོ་ལ་ཡ་དེ་ཤི་ཡས་ཀྱི་ད་ལྟ་སྤང་བླང་སྒང་ལ་བསྡད་ཅིང་ཤི་རོགས་བྱེད་དུས་ཨ་ནི་འགྱོད་པ་ཞེ་པོ་ཅིག་ཡོད་རེད། འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་ཟེར་བྱས། ད་ཨ་ཁ་ཟེར་ན། ད་ངས་དཔེ་ ཅིག་ང་རང་གསོན་པོ་ཡོད་པའི་ཁ་བདེ་པོ་ཐང་པོ་ཡོད་པའི་སྐབས་ལ་ཡ་ཅིག་ཆོས་ཅིག་གྲུབ་ཡོད་ན་ཨ་ཁ་ཟེར་དང་། ད་ཅི་དྲག་ས་རེད། བྱེད་ཡ་ཡོད་མ་རེད། བྱེད་དགོས་བསམ་ནས་བྱེད་ཡ་ཡོད་མ་རེད། ཅིག་ན་ཚ་ཞེ་པོ་མནར་བསྡད་མཁན་ཡིན་ན་ན་ཚ་ཁོ་རང་གིས་བྱེད་ཡ་ཡོད་མ་རེད། ཨ་ནི་མི་འགྲོ་རན་ཚར་རེད་ད། མོ་ཊ་དེ་སླེབས་ཚར་རེད། ཨུ་བར་སྐད་བཏང་ཡོད་ན་ཨུ་བར་སླེབས་ཚར་རེད་ད། ད་འགྲོ་ཡ་རེད། ཨུ་བར་དེ་སྐར་མ་5་སླེབས་བསྡད་མི་འདུག་ཨ། དེ་ནས་འགྲོ་ཤེས་ཀྱི་འདུག་ཨ་ནི་ཚར་རེད། འོ་དེ་འདྲ་རེད། འོ་དེ་ཡིན་དུས་འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས། ད་འདི་ཁོ་ཚོ་ཕྱི་རྒྱལ་གྱི་ག་རེ་ཟེར་བ་རེད། དེ་ཚོ་ཁོ་ཚོ་གི་ཉམས་ཞིབ་བྱེད་རྒྱུ་རེད། ཉམས་ཞིབ་བྱས་ད་ང་ཚོ་བོད་པའི་གི་དང་གཅིག་པ་ད་ཡོང་མདོག་ཁ་པོ་མ་རེད། དེ་ལས་ཁོ་རང་ཚོས་ཉམས་ཞིབ་བྱས་བྱས་ནས་འདི་ད་ལྟ་ཧོ་སི་པིས་དེ་འདྲའི་ལས་ཀ་བྱེད་མྱོང་གི་འདུག་ཨ། འོ་དེ་འདྲའི་ནང་ལས་ཀ་ཡུན་རིང་པོ་ལོ་མང་པོ་ལས་ཀ་བྱས་བྱས་ནས་ཨ་ནི་མི་མང་པོ་དེ་འདྲས་ཀྱི་ཡ་ཅིག་གྲོངས་ཁ་ལངས་པ་ལ་ཡ་ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚོ་ཚང་མ་ལོ་ཁོ་ཚོ་གི་ཡ་ཞིབ་འཇུག་བྱས་བྱས་ནས་དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་འགྱོད་པ། འགྱོད་པ་ད་ཅིག་མང་ཆེ་གི་ལབ་བསྡད་ཀྱི་འགྱོད་པ་ལྔ་ཅིག་ལབ་ཡོད་རེད། ད་དེ་ག་ལབ་ཡོད་རེད། I wish ག་རེ་ཟ། I wish I had had the courage to live a life true to myself, not the life others expected of me. ང་ཚོ་མང་ཆེ་ད་ལྟ་མི་གི་ཁ་ལ་བརྟེན་བསྡད་ཀྱི་ཡོད་རེད་པ། ང་དེ་འདྲས་ཅིག་བྱེད་སྙིང་བྲོ་གི་འདུག་དེ་ལས་མི་གིས་ཅིག་ལབ་གི་རེད། ང་དེ་འདྲས་ཅིག་བྱེད་སྙིང་བྲོ་གི་འདུག་ལས་ཡང་ཁོ་ཚོ་གིས་ཅིག་ལབ་གི་རེད། ངས་དེ་ཅིག་ལབ་གི་རེད་དེ་ལས་ཡང་ཁོ་རེ་ན་ཅིག་ཅིག་དང་འགྲིག་གི་མ་རེད། སོ་སོ་གི་འདོད་པ་ཡོད་པ་ནང་བཞིན་ད་བྱེད་མི་ཉན་མང་པོ་ཡོད་རེད། སོ་ཤལ་པི་རེ་ཤར་ལབ་གི་འདུག་ཨ་ནི་མང་པོ་ཅིག་ཕ་མའི་པི་རེ་ཤར་ཡོང་གི་ཡོད་རེད། ང་ཚོ་ད་ལྟ་Three Idiots་མང་ཆེ་ལྟ་ཚར་བ། སྤུ་གུ་སྐྱེས་དུས་ནས་ཌོག་ཊར་བྱེད་དགོས་ཡ་དང་ཨིན་ཇི་ནེར་བྱེད་དགོས་ཡ་དང་། སྤུ་གུ་གི་འདོད་པ་ཡོད་མེད་ལ་མེད་པ་བྱས་བྱས་ནས་བྱེད་དགོས་ཡ་མང་པོ་ཡོད་རེད། ད་དེ་དེ་བཞིན་གྱི་སོ་ཤལ་པི་རེ་ཤར་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲས་བྱས་བྱེད་ཀྱི་ཡོད་ཚུལ་ཨ་ནི་དེ་འདྲས་ཀྱི་འགྱོད་པ་བྱས་བྱས་ནས། ད་དེ་དུས་ང་རང་གི་འདོད་པ་ག་རེ་ཡོད་པ་དེ་བེད་ཁོ་རང་ང་རང་རང་གི་འདོད་པ་ག་རེ་ཡོད་པ་དེ་བྱས་བྱས་ཡོད་ན་ཟེར་འགྱོད་པ་ཅིག་སྐྱེ་གི་ཡོད་རེད། I wish I didn't work so hard. ད་འདི་གནད་འགག་ཆེན་པོ་ཅིག་རེད་དང་། མི་ཚེ་མང་ཆེ་ག་རེ་བཟོ་དུས་པེ་ཤག་བཟོ་ཡ་ལ་རྐྱང་རྐྱང་སྐྱེལ་ནས། ལས་ཀ་བྱེད་ཡ་ལ་རྐྱང་རྐྱང་སྐྱེལ། ག་ཚོད་ཞུས་ཡིན་པ། སོ་སོའི་སྤུ་གུ་མཉམ་དུ་དུས་ཚོད་སྐྱེལ་ཡ་ཞེ་དྲག་བྱུང་ཡོད་མ་རེད། ཨ་ནི་སྤུ་གུ་ཆེན་པོ་ཆགས། སོ་སོའི་ལས་ཀའི་མགོ་ཡང་། སྤུ་གུ་ངོ་མ་ཤེས་ཆགས་ཚར་རེད། ད་སྤུ་གུ་ཆེན་པོ་ཆགས་ཚར་དུས་ཨ་ནི་སོ་སོ་ད་ལས་ཀ་མེད་ཅིག་ལྷོད་ལྷོད་ཆགས་དུས་ད་སྤུ་གུ་ཚུར་ཅིག་དགའ་པོ་བྱེད་རོགས་བྱས་ན་ཚུར་ཅིག་མཉམ་དུ་བསྡད་རོགས་བྱས་ན་སྤུ་གུ་ཡོང་གི་ཡོད་མ་རེད། ག་རེ་ཟེར་དུས་ཆུང་ཆུང་སྐབས་དུས་སྤུ་གུ་གི་ཕ་མ་སྒུག་བསྡད་དུས་ཕ་མ་ལས་ཀ་ལ་མགོ་འཁོར་བསྡད་རེད་བ། ཀོ་ལི་ཊི་ཊའིམ་བཏང་ཡས་བྱུང་ཡོད་མ་རེད་བ། འོ་དེ་འདྲས་རེད། ཨ་ནི་དེ་ནང་བཞིན་སོ་སོ་གི་དགའ་པོ་ཉེ་པོ་མཉམ་དུ་དུས་ཚོད་སྐྱེལ་ཡས་བྱུང་ཡོད་མ་རེད། ལས་ཀ་རྐྱང་རྐྱང་ལ་མགོ་ཡང་ནས་ཁ་སང་ང་ཚོ་ཞུས་ཡིན་པ། བདེ་སྐྱིད་ཡོང་ཡས་ཀྱི་ཁོ་ཚོ་ཚན་རིག་པས་ཞིབ་འཇུག་བྱས་ཡོང་དུས་གཅིག་གཙོ་བོ་གཅིག་ག་རེ་བཞག་ཟེར་དུས་རི་ལེ་ཤན་ཤིབ་ཟེར་ཏེ། རི་ལེ་ཤན་ཤིབ་དེ་ག་ཚོད་ཡག་ག་ཡོད་པ་དེའི་ཚོད་ཀྱིས་ཨ་ནི་བདེ་སྐྱིད་ཆེ་ཡོང་གི་འདུག་ཟེར་བཤད་ཀྱི་ཡོད་རེད། དེ་རི་ལེ་ཤན་ཤིབ་ཡོང་བ་ལ་མཉམ་དུ་དུས་ཚོད་སྐྱེལ་དགོས་རེད་བ། ཀོ་ལི་ཊི་ཊའིམ་བཏང་དགོས་རེད་བ། ད་དེ་ལས་ཀ་རྐྱང་རྐྱང་མགོ་ཡང་སོང་ན་ཀོ་ལི་ཊི་ཊའིམ་བཏང་ཡ་ཡོད་མ་རེད་བ། ཤིབ་ཊི་གཅིག་བྱེད་མཁན་ཡིན་ན་ཨོ་ཟེར་བ། ཤིབ་ཊི་གཉིས་བྱེད་མཁན་ཡིན་ན་ག་བ་ཡོད་རེད། ཚུར་ནང་ལོག་ཚར་བ་དང་ཉལ་དགོས་རེད་བ། ཉལ་ཏེ་ཆུ་ཚོད་3-4་བྱས་ཀྱང་ཡང་འགྲོ་རན་ཚར་བ། ཨ་ནི་གཟུགས་པོ་ཐང་ཆད་བསྡད་ཡོད་རེད། ཨ་ནི་སྐད་ཆ་ཏིས་ཅིག་བཤད་སྟངས་མ་འདྲ་ལང་ཚོ་རླུང་ལ་ནང་ལ་ཡ་ཁྱུག་ཅིག་བསྡད་ཡོད་པ་དེ་རྩལ་རྒྱབ་ཕར་འགྲོ་གི་འདུག་འོ་དེ་འདྲས་བྱས་བྱས་འགྱོད་པ་ཡོང་མཁན་མང་པོ་ཡོད་རེད། ཨ་ཁ་ད་ངས་དུས་ཚོད་མང་ཆེ་དེ་ལས་ཀ་ལ་ཡ་སྐྱེལ་མེད་ཡོད་ན་ངས་དུས་ཚོད་ཏིས་ཅིག་ང་རང་གི་དགའ་པོ་ཉེ་པོ་མཉམ་དུ་དུས་ཚོད་ཏིས་ཅིག་མང་ཙམ་བཏང་ཡོད་ན་བསམ་བསམ་གྱི་འགྱོད་པ་དེ་རེད། ད་I wish I had had the courage to express my feelings. ངའི་སེམས་ཀྱི་ཚོར་བ་ག་རེ་བྱུང་ཡོད་པ་དེ་ཨ་ནི་གསལ་སྟོན་བྱེད་ཐུབ་ཡོད་ན། འོ་དེ་འདྲ་ཡོང་གི་འདུག་ཨ། I wish I had stayed in touch with my friends. མང་ཆེ་དེ་འདྲས་རེད་དོ། སྔོན་མ་སློབ་གྲྭ་དང་དེ་ཚོ་ལ་ཡང་གྲོགས་པོ་ཡག་པོ་དེ་འདྲ་ཡོད་པ་བྱས། རེད་དེ་ལས་ཨ་ནི་ལས་ཀ་གི་པས་མགོ་ཡང་བྱས་ནས་གྲོགས་པོ་དེ་ཚོ་མཉམ་དུ་ལ་ཡང་མཐུན་ལམ་བྱས་མ་བྱུང་། ཁོ་མཐུན་ལམ་ད་ལྟ་དེ་མཐུན་ལམ་དུས་ཚོད་བཏོན་མ་བཏོན་ཟེར་ཡ་དེ་གལ་ཆེ་ཆུང་བརྩིས་མ་བརྩིས་རེད་དོ། ག་འདི་ལ་ཡ་པ་ཡོ་རི་ཊི་ག་འདི་ལ་ཡ་གལ་ཆེན་པོ་བརྩིས་མ་བརྩིས། ད་ལྟ་འཛིན་གྲྭ་ལ་ཕེབས་ཡས་དེ་ཚོ་ཁྱེད་རང་ཚོ་དེ་ཕེབས་མཁན་ཚོ་འཛིན་གྲྭ་ལ་ཡོང་ཡས་དེ་གལ་ཆེ་བརྩིས་རེད་བ། ད་ལྟ་ཕྱག་ལས་གཞན་པ་མང་པོ་ཡོད་རེད་བ། རེད་དེ་ལས་ཕྱག་ལས་དེ་ཚོ་ནང་ལོགས་ནས་འཛིན་གྲྭ་ལ་ཡོང་ཡས་དེ་གལ་ཆེ་བརྩིས་ཡིན་ཙང་འདི་ལ་ཕེབས་རོགས། ད་གཞན་པ་འདི་མ་ཕེབས་མཁན་ཨོ་ང་ད་རེས་ཡོང་ཐུབ་ས་མ་རེད་ག་རེ་ཟེར་དུས་ང་འདི་བ་ཅིག་ལས་ཀ་ཅིག་ཡོད་ཟེར་སོང་ན། ལས་ཀ་གཅིག་དེ་གལ་ཆེ་བརྩི་རུ། སོ་སོ་གི་གལ་ཆེ་བརྩི་མ་བརྩི་རུ། དུས་ཚོད་ཡོད་དང་མེད་ཟེར་དེ། སོ་སོས་གལ་ཆེན་པོ་བརྩིས་སོང་ན་དུས་ཚོད་དེ་ཡོང་གི་འདུག་གལ་ཆེན་པོ་མ་བརྩིས་ན་ཨ་ནི་གཞན་པ་ཅིག་ཡང་ཁོ་གལ་ཆེན་པོ་བརྩི་ཡོང་དུས་གཞན་པ་དེར་དུས་ཚོད་བཏང་འགྲོ་གི་རེད་བ། འོ་དེ་ཡིན་པ་ཡིན་དུས། ཁོ་གྲོགས་པོ་མཉམ་དུ་དུས་ཚོད་སྐྱེལ། ནང་མི་མཉམ་དུ་དུས་ཚོད་སྐྱེལ། ཕ་མ་སྤུན་ཀྱག་མཉམ་དུ་དུས་ཚོད་བཏང་ཟེར་དེ། ཁོ་དུས་ཚོད་སོ་སོ་གི་བཏོན་མ་བཏོན་རེད། འོ་དེ་ཡིན་དུས་ད་འགྱོད་པ་གཅིག་དེ་རེད། ངས་དཔེ་དུས་ཚོད་ཕ་མ་སྤུན་ཀྱག་དང་ཨ་ནི་གྲོགས་པོ་གྲོགས་མོ་དང་དེ་ཚོ་མཉམ་དུ་དུས་ཚོད་མང་ཞིག་སྐྱེལ་ཡོད་རོགས་བྱས་ན་ཟེར་ཅིག I wish that I had let myself be happier. ད་འདི་དངོས་གནས་བྱས་ན་གསལ་པོ་བསྟན་གྱི་འདུག་སྐྱིད་པོ་ཟེར་ཡ་དེ་ཨ་ནི་སོ་སོ་གི་དེ་རེད་དང་། ང་ཚོ་ནམ་རྒྱུན་མི་གཅིག་ལབ་པས་བྱོས། སྐྱིད་པོ་རང་གིས་མ་བྱས་ན་སྡུག་པོ་མ་ཡིན་ན་རོགས་ཡོད། འོ་དེ། དེ་ཡིན་དུས་སོ་སོ་སྐྱིད་པོ་བྱས་མ་བྱས་ཟེར་སོ་སོའི་སེམས་ཀྱི་བསམ་བློ་བཏང་སྟངས་ཤིག་རེད་བ། འོ་དེ་ཡིན་དུས་འགྱོད་པ་གཅིག་དེ་ཡོད་རེད། ཨ་ཙི་ང་གཅིག་ང་རང་སྐྱིད་པོ་དེ་ག་རེ་ཟེར་བ། I wish I had let myself be happier. སྐྱིད་པོ་ཅིག་མ་བྱས་ཟེར་གྱི་འགྱོད་པ། འོ་དེ་འདྲ་རེད། ད་དེ་ཚོ་དཔེ་མཚོན་རེད། དཔེ་མཚོན་རེད། ད་དེ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡང་ཕལ་ཆེར་ཐོན་གྱི་ཡོད་མེད་གང་ཤེས། རེད། དེ་ལས་མང་པོ་ཅིག་ཕལ་ཆེར་འགྱོད་པ་ཡོང་སྲིད་ཀྱི་རེད། དེ་ཡིན་དུས་ད་ལྟ་ང་ཚོ་ག་རེ། གསོན་པོ་རེད། ད་ལྟ་དེ་ཚོ་འགྱུར་བ་དེ་ཚོ་བཏང་ཡ་ཡོད་རེད། རྗེས་མ་དེ་འདྲའི་འགྱོད་པ་ཡོང་ས་རེད་བསམ་ན་ད་ལྟ་བྱས་ཡོད་རེད། ཨ་ནི་ཕ་གིར་ཅིག་ཤི་ཁ་ལ་མ་དེ་ལ་ཨ་ནི་དེ་འགྱོད་པ་བྱས་བསྡད་ན་འགྱོད་པ་རང་རེད་བ། བསམ་བློ་སྔོན་ལ་བཏང་ན་མཁས་པ་ཡིན། འགྱོད་པ་མཇུག་ལ་སྐྱེས་ན་གླེན་པ་ཡིན་ལབ་རེད་བ། འོ་དེ་འདྲ་རེད། ད་དེ་ཞུ་མ་དགོས་པ་བྱས། འོ་དེ་འདྲ་རེད། ད་དེ་ཚོ་ག་རེ་ཟེར་དུས་འཆི་བ་མ་དྲན་པའི་ཉེས་དམིགས། འཆི་བ་མ་དྲན་པ་ཡིན་ན་ཨ་ནི་ཤི་ཁ་ལ་མ་ལ་འགྱོད་པ་མང་པོ་བྱེད་དགོས་ཀྱི་འདུག་ཨ། ད་ང་ཚོས་དེ་ཆོས་ཕྱོགས་ཐོག་ནས་བཤད་ཀྱི་ཡོད་རེད་བ། ཆོས་དྲན་ཆོས་བྱས་དྲན་དགོས་ཀྱི་ཡོད་རེད་བ། ཨ་ནི་ཆོས་བྱས་ཡག་པོ་བྱས་ཡོད་ན། ཨ་ནི་ག་དུས་ཤི་སོང་ནས། ཁོ་འགྱོད་པ་སྐྱེ་ཡོད་མ་རེད། ཞེད་སྣང་ཡོད་མ་རེད། འཚེར་སྣང་ཡོད་མ་རེད། ཨ་ནི་དགའ་བཞིན་སྤྲོ་བཞིན་ལྷོད་ལྷོད་བྱས་འགྲོ་ཡ་ཡོད་རེད། རེད་བ། འོ་དེ་རེད། ད་འོ་ན་འཆི་བ་མ་དྲན་པའི་ཉེས་དམིགས་དེ་ཚོ་ཡིན་ན་ད་འཆི་བ་དྲན་པའི་ཨ་ནི་ཕན་ཡོན་ག་རེ་ཡོད་རེད་ལབ་ན། དོན་ཆེ་བའི་ཕན་ཡོན། ད་འཆི་བ་དྲན་པ་ཡིན་ན་ཨ་ནི་དོན་དག་ཆེན་པོ་འགྲུབ་ཀྱི་རེད། ད་དོན་དག་ཆེན་པོ་འགྲུབ་པའི་དེ་དེ་རེད། གཙོ་བོ་ག་རེ་ཟེར་དུས། ད་དོན་དག་ཆེ་ཤོས་དེ་ག་རེ་ཟེར་དུས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ཨ་ནི་རྒྱུ་བསགས་ཀྱི་རེད། སྦྱིན་པ་དང་ཚུལ་ཁྲིམས་དང་བྱང་ཆུབ་ཀྱི་སེམས་ལ་བསླབ་པས། ཨ་ནི་དེ་ནང་བཞིན་ཕར་ཕྱིན་དྲུག་ལ་སོགས་པ་ལ་ཉམས་ལེན་བྱས་ཀྱི་བསམ་བློ་དེ་སླེབས་ཀྱི་རེད། འཆི་བ་དྲན་ན། ཨ་ནི་དེ་ནས་ཅིག་དེ་མ་བྱུང་བ་ཡིན་ནའི་ཨ་ནི་ཐར་པ་ཟེར་ཡ་དེ་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་སྐྱེས་ནས་ཐར་པ་ཐོབ་པའི་རྒྱུ་ལ་བསླབ་པ་རེད། ད་དེ་མ་བྱུང་བ་ཡིན་ན་ཡང་མ་ཐར་ས་ཡིན་ན་ཡང་ད་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེས་སོང་ན་ད་སྡུག་བསྔལ་ཞེ་པོ་ཅིག་མྱོང་དགོས་ཀྱི་འདུག་དེ་ཡིན་དུས་སྐྱེ་བ་ཕྱི་མ་ངན་སོང་ལ་སྐྱེ་མི་དགོས་པ་ཅིག་ངས་བྱེད་དགོས་ཨ། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ཅིག་བྱེད་དགོས་ཨ་བསམ་པའི་ད་དོན་དག་དེ་ཚོ་འགྲུབ་ཀྱི་རེད་བ། ག་རེ་ཟེར་དུས་འཆི་ཡས་ཀྱི་བསམ་བློ་དེ་འཁོར་སོང་ན། ཨ་ནི། ག་རེ་ཟེར་དགོས་རེད། ཤི་མཇུག་ལ་ཡ། ཁོ་སྐྱེ་བ་ཅིག་ལེན་དགོས་ཀྱི་རེད་བ། སྐྱེ་བ་དེ་ལེན་ཡས་ལ་སོ་སོ་གི་རང་དབང་ཡོད་མ་རེད་བ། རང་དབང་ཡོད་རོགས་བྱས་ན་ད་ང་ཚོ་འགྲིག་གི་འདུག་འོ་ད་སྐྱིད་ཤང་དེ་ཨ་ནི་ཤི་ཁ་ལ་མ་འོ་ད་ང་ག་པར་སྐྱེ་དགོས་འདུག་འོ་ད་ཕལ་ཆེར་ང་དེ་འདྲས་ཅིག་སྐྱེ་གི་ཡིན་ཟེར་བྱས་བྱས་ཆོག་རོགས། དེ་འདྲས་ཡོད་མ་རེད། ཁོ་ལས་འབྲས་ཀྱི་རྗེས་སུ་འགྲོ་དགོས་ཀྱི་རེད། ད་ལས་འབྲས་ལས་དགེ་བ་དང་མི་དགེ་བ་གཉིས་རེད་བ། ད་སོ་སོ་གི་ཡ་དགེ་བ་བསྒྲུབས་པ་མེད་ན། ཨ་ནི་འགྲོ་ས་ངན་སོང་གསུམ་ལ་མ་གཏོགས་ཡོད་མ་རེད་བ། སོ་སོ་གི་འདོད་པ་བདེ་འགྲོ་ལ་སྐྱེ་བ་ལེན་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི་ལས། ཨ་ནི་ལས་ཁོ་རྒྱུ་དེ་སྡིག་པ་རྐྱང་རྐྱང་བསགས་ཡིན་པ་སོང་ཙང་ཨ་ནི་འགྲོ་ས་ངན་སོང་ལ་ཉེ་བ་རེད། འོ་དེ་ཡིན་པ་ཡིན་དུས། ཨ་ནི་འོ་ད་དེ་འདྲ་ཡིན་པ་ཡིན་དུས་ད་ཅིག་མ་བྱས་ན་འགྲིག་གི་མི་འདུག་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཀྱི་རེད་བ། འོ་དེ་ཡིན་དུས་དོན་ཆེ་བའི་ཕན་ཡོན་ཡོད་རེད། ཨ་ནི་དེ་ནང་བཞིན་སྟོབས་ཆེ་བའི་ཕན་ཡོན། ད་ཆོས་ག་རེ་བྱས་པ་དེ་ད་ད་གིན་གྱི་ལྡོག་ཕྱོགས་ཆགས་འགྲོ་གི་རེད་བ། ཆོས་ག་རེ་བྱས་པ་དེ་ད་སྤུས་དག་པོ་སྟོབས་ཆེན་པོ་བྱེད་ཀྱི་རེད། ཨ་ནི་ཅིག་ཆོས་དངོས་གནས་ག་རེ་ཉམས་ལེན་ག་རེ་བྱས་པ་དེ་ད་ཆོས་རེད་པ་བྱེད་ཀྱི་རེད། ཅིག་ང་ཚོ་མང་ཆེ་ད་གིན་ཞུས་པ་ནང་བཞིན་རེད། ཆོས་ཆོས་སུ་འགྲོ་གི་ཡོད་མ་རེད་བ། བྱེད་ཡས་ཀྱི་ཆོས་བྱེད་པའི་ཁུལ་རེད་དེ་ལས་ཡིན་ནའི་ཆོས་ཆོས་སུ་རེད་གི་ཡོད་མ་རེད། ཆོས་དངོས་གནས་དེ་ག་རེ་ཟེར་དུས། ཆོས་དངོས་གནས་དེ་ད་ཚེ་འདི་བློས་གཏོང་ཡས་དེ་རེད་དོ། ངས་དེ་བ་ཚོ་ལ་ཡ། ལུང་ནས་བྱེད་ཀྱི་རེད་དེ་ག་བ། འོ་དེ་དེ་འདྲ་གསུངས་འདུག་ཨ། ཆོས་ཀྱི་ཉམས་ལེན་སྣ་གཅིག་མ་གྲུབ་ཀྱང་། ཁྱོད་ཉིད་ཆོས་པར་རློམ་པ་ ཀྱེ་མ་བླུན། ཆོས་ཀྱི་དང་པོ་ཚེ་འདི་བློས་ཐོངས་ལ། རང་གི་རྒྱུད་ལ་འདུག་གམ་མི་འདུག་ལྟོས། དེ་ཁྱོད་རང་ཆོས་ཀྱི་ཉམས་ལེན་སྣ་ཅི་ཡང་མེད་པ་ལ་ད་དུང་ཆོས་པ་ཡིན་མདོག་མདོག་བྱས་ཏེ་ཁྱོད་རང་བླུན་པོ་ཞེ་པོ་རེད། ད་ཆོས་ཀྱི་ཉམས་ལེན་དེ་ག་ནས་འགོ་བཙུགས་དགོས་ཀྱི་རེད་ཟེར་དུས་ཆོས་ཀྱི་དང་པོ་ཚེ་འདི་བློས་ཐོངས་ལ། འགོ་ག་ནས་བཙུགས་དགོས་རེད། ཆོས་ཀྱི་ཉམས་ལེན་བྱེད་མ་བྱེད་ཟེར་དེ་ག་ནས་ལྟ་ཡ་ཡོད་རེད་ཟེར་དུས་ཨ་ནི་ཚེ་འདི་བློས་བཏང་སོང་ན། ཨ་ནི་ཆོས་རེད་གི་རེད་ཟེར་བ་རེད། ད་དེ་ཁ་སང་ང་ཚོ་འཛིན་གྲྭ་དང་པོ་དང་པོ་ནང་ལ་ཡ་ཆོས་ཟེར་ན་ག་རེ་ཟེར་ང་ཚོ་སྐད་ཆ་ཞིག་བྱུང་སོང་བ། འོ་དེ་ཡིན་དུས་ཆོས་ཟེར་དེ་ཚེ་ཕྱི་མ་ཕན་ཆད་ཀྱི་བསམ་བློ་གིས་ཟིན་པ་ཞིག་ཡོད་ན་ད་ཆོས་རེད་གི་ཡོད་རེད། ང་ཚོ་མང་ཆེ་དེ་ཚེ་འདི་རྐྱང་རྐྱང་རེད་བ། ངས་ད་གིན་དཔེ་ཞུས་པ་ནང་བཞིན་ཚེ་འདི་རྐྱང་རྐྱང་ཤོར་འགྲོ་གི་འདུག་ཅིག་ག་ཚོད་ཅིག་མེད་ས་ནས་འདི་ན་ཤོར་འགྲོ་གི་འདུག་ཚེ་འདི་གི་བདེ་སྐྱིད་རྐྱང་རྐྱང་ཅིག་དོན་དག་ལ་ཤོར་འགྲོ། འོ་དེ་ཡིན་དུས་ད་ཆོས་ཀྱི་དང་པོ་ཚེ་འདི་བློས་ཐོངས་པ། རང་གི་རྒྱུད་ལ་འདུག་གམ་མི་འདུག་ལྟོས། འོ་དེ་བལྟས་ཕྱིན། ཨ་ནི་དངོས་གནས་ད་ཆོས་ཀྱི་ཉམས་ལེན་རེད་འདུག་རེད་མི་འདུག་འོ་དེ་དང་པོ་རེད། དེ་ཡིན་དུས་ད་འཆི་བ་མི་རྟག་པ་དྲན་སོང་ན། ཨ་ནི་ཚེ་འདི་གི་བསམ་བློ་དེ་སླེབས་ཀྱི་མ་རེད། ག་རེ་ཟེར་ཚེ་འདི་རིང་དུ་མི་སྡོད་པ་དེ་ཧ་གོ་གི་ཡོད་རེད་པ། དཔེར་ན་ཆ་བཞག་ན། ཅིག་འགྲུལ་པ་ཅིག་འགྲོ་ཉེན་ཕྱིན་པ་ཡིན་ན། ཁོ་སྡོད་གྲབས་བྱེད་ཀྱི་མ་རེད་པ། ཁོ་འགྲོ་ཡས་ཀྱི་གྲ་སྒྲིག་བྱེད་ཀྱི་རེད། བསྡུ་གསོག་རྒྱབ་བྱས་ནས། དཔེར་ན་ཆ་བཞག་ན་ང་ཨེཊ་ལན་ཊ་ལ་བསྡད་རེད་པ། སློབ་སྦྱོང་བྱས་ནས་ཡང་ལོ་གཉིས་བསྡད་པ་རེད། དེ་ལོ་གཉིས་མཇུག་ལ་ཡང་ང་འགྲོ་གི་ཡོད་པ་ང་རང་ཧ་གོ་གི་ཡོད་རེད། ཨེཊ་ལན་ཊ་ལ་བསྡད་མེད་པ། ད་ལྟ་ང་བསྡད་བསྡད་ས་ཁང་པ་དེ་ལ་ཡང་བསྡད་མེད་པ་ང་རང་ཧ་གོ་གི་ཡོད། དེ་ཡིན་དུས་དུ་བ་ལ་ཡང་ཁྲོམ་ནང་ལ་ཕྱིན་བྱེད་དུས་ཅ་ལག་ཅིག་མཐོང་སོང་ནས་ཅིག་ཉོ་ག་ལབ་མ་དེ། ཨོ་ད་དེ་ཉོས་ན་ག་རེ་བྱེད། ད་ང་དེ་བསྡད་ཉན་མ་རེད་བསམ་བསམ་དྲན་གྱི་འདུག་ཉོ་གི་མི་འདུག་དེ་ནས་ང་ཁ་སང་དེ་ཁང་པ་གསར་པ་ནང་སྤོས་སོང་ང་། དེ་དུས་ངའི་བི་ས་དེ་གཏན་འཁེལ་ཡོད་མ་རེད། དེ་ཡིན་དུས་ཕལ་ཆེར་ངའི་ཤག་ལ་ཕེབས་མཁན་ཚོ་ཧ་གོ་གི་རེད། ཅོག་ཙེ་ད་ལྟ་ཀོ་ཕི་ཊེ་བལ་དེ་ཚོ་ཕར་ལྟ་དུས་ཡིན་མདོག་ཁ་པོ་ཡོད་རེད། ཡིན་ནའི་ཐུགས་སུ་ཆེ་ད་འགུལ་སྐྱོད་རྒྱག་གི་རེད། དེ་ག་ལ་ཡ་སྤུ་གུ་ཅིག་ཐུགས་སུ་ཆེ་ན་ཚ་ལོག་བྱས་ཅིག་ཆགས་འགྲོ་གི་རེད། དེ་ག་རེ་ཟེར་དུས་བི་ས་གཏན་འཁེལ་མེད་དུས་ང་གཏན་འཇགས་དེ་ལ་བསྡད་ཡིན་མིན་ཧ་གོ་གི་ཡོད་མ་རེད། ངེས་པ་མེད་པ་ཡིན་དུས་ཅ་ལག་གོང་ཆེན་པོ་དེ་འདྲ་ཉོ་ག་བྱས་ན་འཕྲོ་བརླག་རེད་བ། རྒྱུ་མ་སུ་ལ་བཙོང་དགོས་རེད། དེ་ཡིན་དུས་གོང་ཆེ་ཤོས་ཅིག་ཉོས་རེད་བ། ད་དེ་ཚོ་དཔེ་རེད། གང་ཅི་ཅིག་སོ་སོ་ས་ཆ་དེ་ལ་ཡ་ཡུན་རིང་པོ་བསྡད་མེད་པ་ཅིག་ཧ་གོ་ན། ཨ་ནི་སྡོད་ཡས་ཀྱི་གྲབས་བྱེད་ཀྱི་མ་རེད། དེའི་དོན་དག་ལ་ཡ་གྲ་སྒྲིག་བྱེད་ཀྱི་མ་རེད། ག་དུས་ཡིན་ནའི་ད་འགྲོ་དགོས་ཡོད་བསམ་བྱས་འགྲོ་ཆས་བྱེད་ཀྱི་རེད། ད་ལྟ་ཨེཊ་ལན་ཊ་ལ་ཡོད་དུས་ངས་ཅ་ལག་མང་པོ་ཉོ་དགོས་ཡོད་མ་རེད། ཅིག་དུ་བ་ཅིག་འགའ་ཤས་ཅིག་གིས་ཡང་སྐོར་སྐོར་འཁོར་བ་བྱས་ཤིང་། དེ་ག་རེ་ཟེར་དུས་ཁོ་དེ་ལ་ཡང་བསྡད་མེད་པའི་གི་བློ་དེ་ཧ་གོ་གི་ཡོད་རེད་བ། འོ་དེ་ཡིན་དུས་ང་རང་ཚོ་འཆི་བ་མི་རྟག་པ་ཟེར་བསམ་བློ་དེ་ཤུགས་ཆེན་པོ་ཡོད་ན། འོ་ད་ང་དེ་ག་ཚོད་ཚེ་རིང་སོང་ནས་ལོ་100་རེད། ལོ་100་དེ་ཏན་ཏན་བསྡད་ཡས་ཀྱི་ངེས་པ་ཡོད་མ་རེད། ད་རེས་དང་པོ་རེད་དེ་ལས་སང་ཉིན་ཤི་གི་ཡོད་མེད་ཧ་གོ་གི་མ་རེད། དེ་ཡིན་དུས་ད་དེ་འདྲས་ཅིག་ཞེ་པོ་ཅིག་ཚེ་འདི་གི་དོན་དག་གི་ཅིག་བསྡུ་རུབ་མང་པོ་ཅིག་བྱས་ནས་གང་བྱེད་བསམ་བསམ་གི་བསམ་བློ་སླེབས་ཀྱི་རེད་བ། དེ་ལས་ཚེ་མཇུག་མ་ལ་ཡང་ཕན་ཐོགས་ཡ་ཡོད་མཁན། ཁྱེར་འགྲོ་ཡ་ཡོད་མཁན། དགེ་བ་ཚོ་སྒྲུབ་དགོས་ཀྱི་འདུག་བསམ་བྱས་བྱས་སེམས་འདི་ཤུགས་ཆེན་པོ་ཅིག་སླེབས་བྱས་ནས་ཨ་ནི་དགེ་བ་སྟོབས་ཆེན་པོ་སྒྲུབ་ཡ་ཡོང་གི་ཡོད། འོ་དེ་ཡིན་པ་ཡིན་དུས་སྟོབས་ཆེ་བའི་ཕན་ཡོན། ད་དེ་ནང་བཞིན་ཐོག་མར་གལ་ཆེ་བ། ད་འཆི་བའི་གི་བསམ་བློ་དེ་ཡོད་ན། ཨ་ནི་ཐོག་མར་གལ་ཆེ་བ་རེད། ཐོག་མར་ཆོས་ལ་ཡང་འཇུག་ཡས་དེ། ཨ་ནི་ག་རེ་སླེབས་ཀྱི་རེད་ཟེར་དུས། དེ་ཡོད་ན། འཆི་བ་མི་རྟག་པའི་བསམ་བློ་དེ་ཡོད་ན། ཨ་ནི་ཆོས་ལ་འཇུག་པ་རེད། ང་རང་ཚོ་དེ་ཡོང་གི་འདུག་ཨ། གཅིག་དེ་བ་ལ་ཡ། བདེ་པོ་ཐང་པོ་ཡོད་དུས་ཆོས་ཞེ་དྲག་བསམ་བློ་འཁོར་གྱི་མི་འདུག་ཨ། ཆོས་བྱས་བསམ་བློ་འཁོར་གྱི་མི་འདུག་ཨ། ཕྲེང་བ་ཅིག་དང་གཉིས་ཀྱི་མ་རེད། དེ་བ་ཅིག་ལ་ཡ་མ་ཎི་བགྲང་ས་ཞིག་འགྲོ་དགོས་ཟེར་དུས་ཨ་ལས་ཕྲེང་བ་བཙལ་དགོས་རེད། ག་པར་བཞག་ཡོད་ན་ཟེར་ངས་ཕྲེང་བ་དེ། རག་གི་ཡོད་མ་རེད། ག་ཚོད་ཕྲེང་བ་ནམ་རྒྱུན་བེད་སྤྱོད་པར་བྱེད་ཀྱི་ཡོད་མ་རེད། ད་དེ་བ་ལ་ཡ་གཅིག་ན་ཚ་ཏིས་ཅིག་ན་ཨ་ནི་ན་ཚ་སྡུག་པོ་ར་བྱེད་དུས་ཨ་ནི་ཕྲེང་བ་དེ་ཁྱེར་ཅིང་ཨ་ནི་དངོས་གནས་དྲང་གནས་གང་ལས་ཕེབས་ཀ་ཆོས་པ་ཞིག་ཞེ་པོ་ཞིག་མེད་འགྲོ་བསམ་ས་ཆགས་འགྲོ་གི་འདུག་དེ་ང་གྲོགས་པོ་དེ་འདྲ་ཡོད། གྲོགས་པོ་གཅིག་དེ། གཅིག་ཕོ་བ་ན་ཚ་དང་དེ་འདྲས་གཅིག་ན་ཕྱིན་ན་ཚ་ཅིག་སྡུག་པོ་རེད། ཚབས་ཆེན་པོ་རེད། མོ་རྒྱབ་དུས་ཚབས་ཆེན་པོ་རེད། བག་དེ་འདྲས་བྱས་སོང་ནམ་རྒྱུན་སྣང་བ་སྐྱིད་པོ་རེད། གཅིག་ན་ཚ་སྡུག་དང་མ་སྡུག་གཅིག་ལྡི་ལི་ལ་ཡ་ཚ་བ་ཆེ་བའི་ཁ་ཐུག་དེ་ལ་ཡ་མི་ཚང་མ་བེད་ཨ་ལེ་ཀུ་ལར་བཏང་ནས་བསྡད་ཐུབ་ལ་མ་ཐུབ་ལ་ཡ་དུག་ལོག་ཆ་ཚང་གོན་དེ་ག་ལ་ཀམ་པལ་ཆ་ཚང་གོན་ཉལ་ཐུབ་ཡོད་རེད། དེ་མ་ཉལ་ནས་བེད་ཕོ་བ་དེ་འཁྱག་གི་ཡོད་རེད། དེ་འདྲས་ཀྱི་ན་ཚ་ཞིག་ན་རེད། འོ་དེ་ན་དུས་ད་ཆོས་ལ་ཞེ་པོ་ཅིག་ཁུག་སོང་། བེད་ཁོ་རང་མཚམས་དེ་ཚོ་ཞེ་པོ་བསྡད་སོང་ལ་ཨ་ནི་དེ་བ་ཁྱུག་ཁྱུག་ང་ཚོ་རྩ་སླེབས་དུས་ཕྲེང་བ་དེ་རེད། ཟེར་ན། དེ་འདྲས་ཆགས་ཡོད་དོ། དེ་ནས་ཡང་དགོན་པ་ལ་ཡ་ཡང་ང་ཚོ་འཛིན་གྲྭ་གཅིག་པ་ཆོས་རེད། དེ་ཕལ་ཆེར་མཆིན་པ་ཀེན་སར་ཆགས་ཡིན་ན་མཁལ་མ་ཀེན་སར་བྱས་ཅིག་ཆགས་སོང་། ནམ་རྒྱུན་རྦད་ཁོ་རང་ད་དཔེ་ཆ་ཡག་པོ་འདྲ་བྱས་ཡོད་མ་གཏོགས་པགས་ལང་འདྲ་བོ་ཅིག་ཡོད་རེད། ཅིག་དེ་བ་ལ་ཡ་ཅིག་ཆོས་ལ་ཡ་དད་པ་ཞེ་པོ་ཨ་ཡོད་བསམ་བསམ་འདྲ་བོ་ཅིག་དཔེ་ཆ་ཡག་པོ་རེད། དེ་ལས་ཅིག་དེ་འདྲས་ཀྱི་ཞེ་པོ་དེ་འདྲས་བྱེད་མཁན་མ་རེད། ཁ་འདོན་བྱེད་ལུགས་སྲོལ་ཡོད་མ་རེད། དེ་ནས་ན་ཚ་དེ་ན་ད་ལོ་གཅིག་ཙམ་མ་གཏོགས་བསྡད་ཡ་མི་འདུག་ཟེར་ལབ་ཡོང་དུས་མི་རྦད་ཁ་ཁ་ཆགས་སོང་། བས་ཁོ་རང་རྦད་ཁ་འདོན་ཞེ་པོ་བྱེད་མཁན། ཨ་ནི་ཅིག་ཁ་ལག་དེ་ཚོ་ཟས་ནས་མཆོད་པ་དེ་ཚོ་ཕུལ། ག་དུས་ཡིན་ནའི་ཅིག་ཕྲེང་སྔགས་ར་དེ་ཁྱེར་ཅིག་མ་ཎི་བགྲང་བགྲང་བ་ཁ་འདོན་བྱེད་བྱེད་པ། དེ་འདྲ་ཆགས་འགྲོ་གི་འདུག་འོ་དེ་ཟེར་དགོས་རེད། ཐོག་མར་གལ་ཆེ་བ། དེ་ག་རེ་བྱས་ཡོང་གི་རེད་ཟེར། ད་ཤི་གི་རེད་བསམ་པའི་ཞེད་སྣང་དེ་སླེབས་ཀྱི་རེད་བ། ད་ང་མགྱོགས་པོ་ཤི་ཡས་ཡིན་བསམ་པའི་བསམ་བློ་དེ་ཡོད་ཙང་ཨ་ནི་ཆོས་ལ་ཡང་ངང་གིས་སླེབས་ཡོང་གི་འདུག་བ། འོ་དེ་ཡིན་དུས་ཐོག་མར་གལ་ཆེ་བ། ཨ་ནི་བར་དུ་གལ་ཆེ་བ། ད་ད་གིན་ཞུས་པ་ནང་བཞིན་ད་གིན་འཆི་བ་མ་དྲན་པ་ཡིན་ན་ཆོས་བྱས་བསམ་བློ་འཁོར་བ་ཡིན་ནའི་ལས་ཡང་དེའི་བར་མཚམས་ལ་ལེ་ལོ་ཡོང་གི་འདུག་ཨ། ཨ་ནི་སང་བྱེད་གནངས་བྱེད་ཤོར། ཨ་ནི་སྒེར་ལ་མཉམ་པོ་ཆགས། དེ་ནང་བཞིན་བརྩོན་འགྲུས་བརྟན་མ་ཐུབ། བྱས་ནས་ཆོས་པའི་ཁུངས་འཁྱོལ་གི་མི་འདུག་ཨ། དང་པོ་མགོ་ར་ཅིག་བརྩམས་པ་ཡིན་ནའི་ལས་ཨ་ནི་བར་ལ་ཡ་ཨ་ནི་དུ་བ་ལྷག་འགྲོ་མཁན། འོ་ད་འཆི་བ་མི་རྟག་པའི་བསམ་བློ་ཡོད་པ་ཡིན་ན་ཨ་ནི་ཅིག་དེ་ཡང་ཧུར་ཐག་པ་དེ་བྱེད་ཀྱི་རེད། དེ་ནང་བཞིན་ཨ་ནི་ཐ་མ་འབྲས་བུ་སྨིན་ཡས་ལས་ཨ་ནི་དེ་ཕན་གྱི་རེད། འོ་དེ་འདྲ་རེད། ཨ་ནི་ཐ་མ་དེ་ལ་བློ་ལྡན་ངང་འཆི་བ། ཨ་ནི་དད་ཅིང་སྤྲོ་བའི་སྒོ་ནས་འཆི་བ། ད་ལྟ་ང་ཚོས་ལབ་པའི་བརྗོད་པ། ཆོས་པ་རབ་འཆི་བ་ལ་བྲོད། ཆོས་པ་འབྲིང་འཆི་བ་ལ་མི་འཚེར། ཐ་མ་འཆི་བ་ལ་མི་འགྱོད་ཟེར་གྱི་འདུག་བྲོད་ཟེར་དེ་དེ་རེད་དོ། དགའ་བའི་སྐད་ཆ་རེད་དོ། དགའ་ཞིང་སྐྱིད་པའི་ངང་ནས་ཨ་ནི་ཁོ་འཆི་བ་སླེབས་སོང་ན་ཁོ་དགའ་དགའ་སྤྲོ་སྤྲོ་ཡོད་རེད། ག་རེ་ཟེར་སོ་སོ་ཉམས་ལེན་ཡག་པོ་བྱས་ཅིང་ད་ཁོ་ལུས་པོ་འདི་ཞེ་དྲག་ཕན་ཐོགས་ཡོད་མ་རེད་བ། ད་དངོས་གནས་དྲང་གནས་ཉམས་ལེན་བྱེད་མཁན་དེ་ཚོ་ལ་ཡང་དུག་ལོག་བརྗེ་པོ་བརྒྱབ་པ་ནང་བཞིན་རེད། ད་དུག་ལོག་དེ་རྙིང་པ་ཚད་ལས་རལ་པ་ཆགས་ཅིང་ད་དེ་ཕར་གཡུག་བཏང་སྟེ་ད་དུག་ལོག་གསར་པ་ཅིག་གོན་ཡས་ཀྱི་བསམ་བློ་ཡོང་གི་ཡོད་རེད་བ། ཆོས་ཉམས་ལེན་ཡོད་ན། འོ་དེ་ཡིན་དུས་ཆོས་པ་རབ་དེ་ག་རེ་ཟེར་དུས་འཆི་བ་ལ་ཡང་དགའ་ཞིང་སྤྲོ་བ་བྱུང་གི་རེད། ཆོས་པ་འབྲིང་འཆི་བ་ལ་མི་འཚེར། འཚེར་པོ་ཡོང་གི་མ་རེད། ད་ཤི་ཡས་རེད་ཟེར་བྱས་ཅིང་འཚེར་པོ་ཡོང་གི་མ་རེད། སེམས་ལ་ཡང་མ་སྐྱིད་པ་དང་མ་བདེ་བ་ཡོང་གི་མ་རེད། ཐ་མ་ཡིན་ན་ཡང་ཆོས་པ་ཐ་མ་ཡིན་ན་ཡང་ཨ་ནི་འགྱོད་པ་ཡོང་གི་མ་རེད། ད་ང་རང་ཚོ་འདི་ནང་ལོགས་ཚུད་ཀྱི་འདུག་རབ་འབྲིང་ཐ་མ། ད་གཞན་པ་རབ་དང་འབྲིང་མ་བྱུང་བ་ཡིན་ནའི་ཐ་མ་མི་འགྱོད་པ་ཅིག་དགོས་རེད། དེ་ཡིན་དུས་ག་རེ་བྱེད་དགོས་ཀྱི་རེད། ད་ལྟ་ང་རང་ཚོ་དུས་ཚོད་ཡོད་པའི་ཁ་ཐུག་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་ཆོས་ཉམས་ལེན་བྱས། སྡིག་པ་མི་དགེ་བ་ཁོ་གང་ས་ནས་ཅིག་འཛེམ་གང་ཐུབ་བྱས། འོ་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་མཇུག་མ་ཁོ་འཆི་བ་མི་རྟག་པ་སླེབས་པ་ཡིན་ན། ད་འཆི་བ་སླེབས་པ་ཡིན་ན། ཨ་ནི་བློ་བདེའི་ངང་འཆི་ཡས་ཡོད་རེད། ངས་ཁ་སང་ཞུས་ཡིན་པ། སོ་སོའི་བློ་བདེའི་ངང་ལ་འཆི་ཡས་ཡོད་པ་ཙམ་དུ་མ་ཟད་པའི་ཤུལ་ལ་ལུས་བསྡད་མཁན་ཚོ་ལ་ཡང་སེམས་ཁྱད་པར་ཞེ་པོ་གཏོང་། ད་ང་དེ་བ་ལ་དེ་མི་གྲོངས་འདུག་འདུག་འདི་འདྲ་འགྲོ་ར་བ་དེ་ཧ་གོ་གི་འདུག་ཅིག་དངོས་གནས་དྲང་གནས་ཀྱི་ཉམས་ལེན་བྱེད་བསྡད་མཁན་ནམ་རྒྱུན་རྟག་པར་ནས་ཁ་འདོན་ཡག་པོ་བྱས་ཡག་པོ་བྱེད་བསྡད་མཁན་དེ་ཚོ་ཡིན་ན་ཁོ་རང་ཚོའི་ནང་མི་ཚོ་གིས་ཚུར་ལབ་ཀྱི་འདུག་མི་སུ་གཅིག་ལ་ཡ་དཔེ་ཅིག་པ་གྲྭ་བྱས་བསགས་མྱོང་ཡོད་མ་རེད། ག་དུས་ཡིན་ནའི་ཁ་འདོན་བྱེད་བསྡད་མཁན་རེད་ཟེར་བྱས་ཅིང་། སེམས་ལ་ཡ་དེ་ཕན་པོ་དང་། དེ་ཉིད། ད་ནམ་རྒྱུན་ཁ་འདོན་ཚིག་གཅིག་མ་བྱས་མ་ཎི་ཚིག་གཅིག་མ་འདོན་མཁན་མི་ལ་རྒྱག་རེས་རྐྱང་རྐྱང་རྒྱག་སྤྱོད་པ་ངན་པ་རྐྱང་རྐྱང་བྱས་དེ་ཉིད་བྱས་ན་ཨ་ནི་དཀའ་ལས་ཁག་པོ་དང་། ཨ་ནི་སོ་སོ་ཞེད་སྣང་ཡོད་པ་མ་ཟད་པས་ཨ་ནི་ཅིག་ཤུལ་ལ་ལྷག་དེ་ཉིད་དེ་ཚོ་ལས་ཨ་ནི་ཞེད་སྣང་ཡོང་ཡས། ག་འདྲ་རེ་ཆགས་ཡོང་ཟེར་ན་སེམས་ཁྲལ་ཡོང་ཡས། མ་སྐྱིད་པ་ཡོང་ཡས། སྡུག་བསྔལ་ཡོང་ཡས། འོ་དེ་འདྲ་ཆགས་ཀྱི་འདུག་འོ་དེ་ཡིན་པ་ཡིན་དུས་ད་འཆི་བ་དྲན་དགོས་ཀྱི་རེད། ག་དུས་ཡིན་ནའི་འཆི་བ་བསམ་བློ་བཏང་། རེད་བ། ད་ད་ལྟ་ང་ཚོ་འཆི་བ་དྲན་དགོས་རེད། འཆི་བ་དྲན་དགོས་ཞེད་སྣང་སྐྱེ་དགོས་རེད་ཟེར་ཡས་ཡོད་རེད་བ། འཆི་བའི་འཇིགས་པ། ད་ག་འདྲའི་ཅིག་ལ་ཟེར་གྱི་རེད་ཟེར་དུས་སྤྱིར་བཏང་ང་ཚོ་ཚང་མ་ལོ་ལ་ཡ་འདི་ཡོད་རེད་འཇིགས་པ་དེ། ང་ཤི་སོང་ན་ད་ངའི་ག་རེ་ཟེར་ད་དགའ་བོ་ཉེ་བོ། ངའི་ཕ་མ་སྤུན་ཀྱག་ངའི་སྤུ་གུ། དེ་ཚོ་དང་ང་བྲལ་འགྲོ་གི་རེད་བསམ་པའི་གི་ཞེད་སྣང་ཅིག་ཡོད་རེད་བ། འོ་དེ་ལ་ཟེར་གི་མ་རེད། འོ་ན་ག་འདྲ་ག་རེ་ལ་ཟེར་གི་རེད་ཟེར་ན། འཇིག་རྟེན་ཕྱི་མའི་དོན་ངན་འགྲོའི་རྒྱུ་འགོག་པ་དང་མངོན་མཐོ་དང་ངེས་ལེགས་ཀྱི་རྒྱུ་མ་འགྲུབ་པར་འཆི་བ་ལ་འཇིགས་པར་བྱ་སྟེ། སོ་སོ་གསོན་པོ་ཡོད་པའི་ཁ་ཐུག་ལ་ཡ། ཨ་ནི་ཅིག་དེ་ཅིག་ག་རེ་ཟེར་དགོས་རེད། དེ་ཐར་པ་དང་ཐམས་ཅད་མཁྱེན་པའི་ཅིག་རྒྱུ་སྒྲུབ་ཀྱི་ཡིན་ནའི་སྒྲུབ་པའི་གི་གོ་སྐབས་ཡོད་པ་ཅིག་བྱས། ད་དེ་མ་བྱུང་བ་ཡིན་ནའི་ཐ་མ་མ་ཐ་མ་ཐ། ཨ་ནི་ཅིག་ངན་འགྲོ་ལ་ཡང་མི་སྐྱེ། མངོན་མཐོ་ལྷ་མིའི་གི་ ལུས་རྟེན་ཐོབ་པའི་གི་རྒྱུ་ཅིག་སྒྲུབ་ཀྱི་ཡོད་ནི། སྒྲུབ་ཀྱི་ཡོད་རྒྱུ་ཡོད་པའི་གི་དུས་ཚོད་དེ་ལ་ཡ་ད་མ་སྒྲུབ་ནས་ཨ་ནི་འཆི་དགོས་ཡ་གི་དེ་འདྲས་ཅིག་བྱུང་སོང་ན་ཨ་ནི་དཔེ་བསམ་བསམ་ཅིག་ཨ་ནི་ཞེད་སྣང་འོ་དེ་འདྲས་ཅིག་དགོས་ཀྱི་རེད། འོ་འདི་ཡིན་དུས་ག་རེ་ཟེར་དུས་དེ་འདྲ་བའི་འཇིགས་པ་དེ་ལ་བྱས་ཡོད་རེད། ད་ལྟ་ང་ཚོ་སྤྱི་བཏང་གི་ཅིག་འོ་ད་ང་ཕ་མ་སྤུན་ཀྱག་དང་བྲལ། ངའི་སྤུ་གུ་དང་བྲལ། དེ་འདྲས་བྱེད་དུས་ད་ང་ཅིག་ཤི་སོང་ན་དཔེ་བསམ་བསམ་ཞེད་སྣང་འབྱུང་གི་འདུག་བ། དེ་ལ་བྱས་ཀྱི་ཡོད་མ་རེད། བཟོ་བཅོས་རྒྱག་ཡ་ཡོད་མ་རེད། དེ་ཨིན་ཇི་སྐད་ལ་མ་སོང་ཨིན་ཨེ་བི་ཊེ་བལ་ཟེར་དེ་རེད། མི་ཚང་མ་ཤི་དགོས་ཀྱི་རེད། མི་ཚང་མ་བྲལ་དགོས་ཀྱི་རེད། དེ་ལ་ཡ་བཟོ་བཅོས་རྒྱག་ཡ་ཡོད་མ་རེད། ཞེད་སྣང་བྱས་ན་དོགས་སྐྱོན་རང་རེད། ད་དེ་ལས་དེ་འདྲའི་འདྲ་བོ་དེ་ཞེད་སྣང་བྱུང་ན། ཞེད་སྣང་ངོ་མ་དེ་བྱུང་སོང་ན་ད་ང་ཅིག་ཆོས་བྱེད་རྒྱུ་མ་བྱུང་ནས་ང་ཤི་སོང་ན་ད་དཔེ་བསམ་བསམ་གི་དེ་འདྲའི་གི་ཞེད་སྣང་དེ་ཡོད་ན། ཞེད་སྣང་དེ་ལ་བྱེད་ཡ་ཡོད་རེད། ཞེད་སྣང་དེའི་ཚབ་ལ་ག་རེ་བྱེད་ཡ་ཡོད་རེད། ཞེད་སྣང་དེ་མ་བྱེད་པ་བྱེད། ཞེད་སྣང་དེ་བྱེད་ཡ་ཚབ་དེ་ལ། ཚབ་དེ་ལ་མ་ལབ། ད་ཞེད་སྣང་དེའི་དབང་གིས་ག་རེ་བྱེད་ཡ་ཡོད་རེད་ཟེར་དུས་ཨ་ནི་དགེ་བ་སྒྲུབ། སྡིག་པ་སྤོང་། འོ་དེ་བྱས་པ་ཡིན་ན་དེ་འདྲས་ཀྱི་འཇིགས་པ་དེ་ཡོང་གི་མ་རེད། ཨ་ནི་འཆི་བ་སླེབས་སོང་ནས་ག་དུས་ཡོང་ནས་ཤོག་ཟེར་ན་ཉག་ཙམ་ཡོད་མ་རེད། འོ་དེ་འདྲས་བྱས་ཡོང་གི་རེད། རེད་པ། ད་འཆི་བ་ག་འདྲས་སྒོམ་དགོས་རེད་ལབ་ན། ད་ང་ཚོ་ད་གིན་ཁོ་འཆི་བ་མ་སྒོམ་ན་ཉེས་དམིགས་དེ་འདྲས་ཡོད་རེད། འཆི་བ་སྒོམ་སོང་ན་ཨ་ནི་ཅིག་ཕན་ཡོན་དེ་འདྲས་ཡོད་རེད་ཟེར་བྱས་ནས་གསུངས་པ་ཡིན་དུས། ད་འོ་ན་སྒོམ་ལུགས་སྒོམ་སྟངས་ག་འདྲས་རེད་ལབ་ན། ད་སྒོམ་ལུགས་སྒོམ་སྟངས་དེ་འདྲས་རེད། འཆི་བ་གོ་འཁྲུགས་སུ་སྒོམ་པ་ཟེར་བྱས་ནས། ད་ལམ་རིམ་དེ་ཚོ་ནང་ལ་ཡང་འཆི་བ་གོ་འཁྲུགས་ཞེས་བཤད་རེད། ད་གོ་འཁྲུགས་ཟེར་དེ་གོ་ཚན་པ་གསུམ་ཙམ་ཡོད་རེད། རྩ་བ་གསུམ། རྒྱུ་མཚན། ཨ་ལས་རྒྱུ་མཚན་གསུམ་རེད། ད་ངས་དགུ་བྲིས་འདུག་པ་དེ་ནོར་རེད། རྩ་བ་གསུམ། རྒྱུ་མཚན་གསུམ། ཨ་ནི་ཐག་བཅད་པ་གསུམ་ཟེར་བྱས་ནས། བསྡོམས་པས་དགུ་ཆགས་རེད། བསྡོམས་པས་དགུ་ཆགས་འགྲོ་གི་རེད་བ། འོ་དེ་རེད། ད་ང་ཚོ་རེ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 ་འགྲོ་ཆོག་གི་རེད་བ། ད་འོ་ན་དང་པོ་རྩ་བ་གསུམ་དེ་ག་རེ་རེད་ལབ་ན། ཨ་ནི་ངེས་པར་འཆི་བ་བསམ་པ་ཟེར་གཅིག་བྱས་རེད་བ། ཨ་ནི་ངེས་པར་དུ་འཆི་གི་རེད། ཨ་ནི་ངེས་པར་འཆི་བ་ཙམ་དུ་མ་ཟད་པས། ཨ་ནི་ནམ་འཆི་ལ་ངེས་མེད། ག་རེ་ཟེར། ངེས་མེད་བསམ་པ། ནམ་འཆི་ལ་ངེས་པ་ཡོད་མ་རེད། འཆི་བ་ངེས་པ་རེད། དེ་ལ་ཡང་ཨ་ནི་ག་དུས་འཆི་མ་འཆི་ཟེར་དེ་ལ་ངེས་པ་ཡོད་མ་རེད། ད་འོ་ན་ཨ་ནི་འཆི་བའི་ཚེ་ཨ་ནི་ག་རེ་ཕན་ཐོགས་ཀྱི་རེད་ལབ་ན། ཨ་ནི་ཆོས་མ་གཏོགས་ག་ཡིས་ཕན་ཐོགས་ཀྱི་མ་རེད་བྱས་ཙང་ད་དོན་དག་གསུམ་རེད། ད་དོན་དག་གསུམ་དེ་ལ་ཡང་རྒྱུ་མཚན་གསུམ་བཀོད་ཡོད་རེད། ག་རེ་བྱས་ནས་ཡིན་པ་དེ། ཨ་ནི་རྒྱུ་མཚན་གསུམ་དེ་བཀོད་ནས་ཨ་ནི་དེ་ཡིན་དུས་ད་དེ་འདྲས་ཅིག་བྱེད་དགོས་རེད་བྱས་ཙང་ནས་ཐག་གཅོད་བྱས་དེ་རེད། ཐག་གཅོད་པ་གསུམ་རེད་བ། ད་དང་པོ། ངེས་པར་འཆི་བ་བསམ་པ་ཟེར་དེ་ལ་ཡ། ད་རྒྱུ་མཚན་དང་པོ་དེ་འདི་བཀོད་རེད། འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པར་བསམ་པ་ཟེར་བྱས། རེད་བ། ད་དེ་ལ་ཡ་དེ་གསུངས་པ་རེད། ད་ལྟ་དེ། ངས་དེ་ག་ལུང་ཁ་ཤས་ཡོད་དེ་ལུང་དེ་ཚོ་ག་བ་འདུག་གང་ལྟར་ལུས་ག་འདྲས་ཅིག་ཡོད་པ་ཡིན་ན་ཡང་། ཨ་ནི་ག་རེ་ཟེར་དུས་དེ་ཡོད་མ་རེད། དེ་གསུངས་འདུག་གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་འདི་ནི་སྤོང་མཛད་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས། ད་ལུས་ག་འདྲས་ཅིག་ལེན་པ་ཡིན་ན་ཡང་། ཨ་ནི་འཆི་བ་ལས་མ་འདས་པ་རེད། དཔེར་ན་ཆ་བཞག་པ་ཡིན་ན། ཨ་ནི་སངས་རྒྱས་བཅོམ་ལྡན་འདས་དངོས་གནས་བྱས་ན་འཆི་མེད་རྡོ་རྗེ་ལྟ་བུའི་སྐུ་བརྙེས་པ་རེད་བ། རེད་དེ་ལས་ཨ་ནི་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་འདུག་དེ་ནང་བཞིན་གྱི་ཨ་ནི་གཅིག་རང་སངས་རྒྱས་དང་། ཨ་ནི་ཉན་ཐོས་དང་དེ་ཚོ་ཚང་མ་ལོ་དགོངས་པ་རྫོགས་རེད་བ། སངས་རྒྱས་མྱ་ངན་ལས་ཨ་ནི་གཅིག་འདའ་ཁ་ལ་མ་དེ་ལ་ཡ་ད་སངས་རྒྱས་མྱ་ངན་ལས་འདའ་གི་ཡོད་པ་ཤེས་ཚར་དུས་ཤཱ་རིའི་བུ་ལ་སོགས་པའི་འཁོར་མང་པོ་ཅིག་སངས་རྒྱས་མྱ་ངན་ལས་འདའ་བ་དེ་ཨ་ནི་ལྟ་མ་ནུས་ནས། ཁོ་རང་ཚོ་དེའི་སྔོན་ལ་ཡ་མྱ་ངན་ལས་འདའ་བཞག་རེད། དེ་ནང་བཞིན་ཨ་ནི་དགྲ་བཅོམ་པ་མང་པོ། ཨ་ནི་སངས་རྒྱས་མྱ་ངན་ལས་མ་འདས་སྔོན་ལ་ཡ་འདས་མཁན། ཨ་ནི་སངས་རྒྱས་མྱ་ངན་ལས་འདས་པ་མཐོང་ཡོང་དུས་ཨ་ནི་མྱ་ངན་ལས་ག་རེ་ཟེར་ད་འདས་འགྲོ་མཁན། འོ་དེ་འདྲའི་ད་བྱུང་བ་རེད་བ། འོ་དེ་ཡིན་དུས་ད་ང་ཚོ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཟེར་བྱས་བྱས་ནས་ང་ཚོ་དེ་རྒྱ་གར་ལ་བྱོན་རེད་ཟེར་ཞིག་མ་གཏོགས་ཡོད་མ་རེད་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱི་མཇུག་ལ་ཡ་སྟོན་པའི་གཏད་རབས་བདུན་ཟེར་དེ་ཚོ་བྱུང་རེད་བ། དེ་ཚོ་ཡང་ད་ལྟ་མིང་ཙམ་མ་གཏོགས་སུ་གཅིག་བཞུགས་མི་འདུག་བ། དེ་ནང་བཞིན་རྒྱ་གར་མཁས་པ་ང་རང་ཚོ་གཅིག་ནཱ་ལེནྡྲའི་ད་ལྟ་པཎ་གྲུབ་17ཟེར་དང་། ཨ་ནི་དེ་ཚོ་ཚང་མ་ལོ་གཅིག་བྱོན་རེད་ཟེར་ཅིག་ང་ཚོ་གི་ཅིག་ཕ་གི་ཡ་གནས་སྐོར་དེ་ཚོ་ལ་ཕྱིན། ཕ་གི་ཡ་དེ་ལ་ཡ་ནཱ་ལེནྡྲ་བྱུང་བ་རེད་ཟེར་བྱས་ནས་ཁོ་ཤུལ་ལྟ་ཡ་ཙམ་མ་གཏོགས་ད་ད་ལྟ་སུ་གཅིག་ཡོད་མ་རེད་པ། དེ་ནང་བཞིན་ང་རང་ཚོ་བོད་གངས་ཅན་ལ་བྱེད་ཀྱི་ཡིན་ན་ཡང་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ཡ་དང་དེ་ནང་བཞིན་གྱི་དེ་ནས་མ་མང་པོ་མཁས་པ་པཎྜི་ཏ་མང་པོ་ཞེ་པོ་ཅིག་བྱུང་བ་རེད་པ། དེ་ཚོ་ཚང་མ་ལོ་ད་ལྟ་སུ་གཅིག་ཡོད་མ་རེད། ཚང་མ་མྱ་ངན་ལས་འདས་ཚར་རེད། དགོངས་པ་ཆོས་དབྱིངས་སུ་གཤེགས་ཚར་རེད། དེ་ནང་བཞིན་ང་རང་ཚོའི་སོ་སོ་གི་ཕ་མའི་ཕ་མ་དེ་ཚོ་གཅིག་བསམ་བློ་བཏང་དང་། སྤོ་བོ་སྤོ་བོ་གི་སྤོ་བོ་རྨོ་མོ་གི་རྨོ་མོ་བྱུང་རེད་ཟེར་ཡ་ཅིག་མ་གཏོགས་ད་ལྟ་སུ་གཅིག་ལྷག་མི་འདུག་ཡང་སྒོས་ང་རང་ཚོའི་ཚེ་འདས་རང་གི་སྤོ་བོ་དེ་ཚོ་སྤོ་བོ་རྨོ་མོ་མང་པོ་ཅིག་གྲོངས་ཚར་འདུག་ཡོད་མ་རེད། དེ་ཡིན་དུས་ཁོ་ལུས་པོ་ག་འདྲས་ཅིག་ཡོད་པ་ཡིན་ནའི་ལས། ཨ་ནི་མཐའ་མ་དེ་ག་རེ་ཟེར་དུས་ཤི་ཡས་རེད། དེ་ནང་བཞིན་ཅིག་འཆི་བས་མི་ཚུགས་པའི་ད་ཡུལ་ག་འདྲས་ཅིག་ལ་ཕྱིན་པ་ཡིན་ན་ཡང་། ད་ཅིག་ཁོ་ལུས་པོ་གི་ཅིག་མེད་ནས་ཡང་ཅིག་ས་ཆ་འདྲ་བོ་ཅིག་ལ་འགྲོ་ས་ཡོད་ན། ཡང་འགྲིག་གི་རེད་བ། ཅིག་མ་ཤི་ཡས་ཀྱི་ས་ཆ་ཅིག་ལ་ང་ཚོ་ནམ་རྒྱུན་སྐད་ཆ་བཤད་དུས་ལབ་ཀྱི་རེད་བ། ད་འདི་ཕལ་ཆེར་ལམ་རིམ་འདི་པ་ཅིག་ཡོད་ས་ཡོད། ད་ལྟ་ང་ཚོ་ཅིག་བོད་ལ་ཡ་ཤིག་འཁྲུ་བའི་ལུགས་སྲོལ་ཡོད་རེད་བ། ཤིག་འཁྲུ་བྱས་ཤིག་བསྡད་ས་ཅིག་ལ་སྤུ་གུ་ལབ་ཀྱི་རེད་བ། འདི་མ་ཤི་ས་ཅིག་ལ་ཡ་སྐྱེལ་ཤོག་ཨ་ཟེར་གྱི་རེད་བ། དངོས་གནས་བྱས་ན་མ་ཤི་ས་གི་ས་ཆ་ཅིག་ཡོད་རེད་པས། ཡོད་མ་རེད་བ། ག་བ་ལ་ཕྱིན་པ་ཡིན་ནའི་ཁོ་ནམ་མཁའ་ལ་ཕྱིན་པ་ཡིན་ནའི་རེད། འོ་ད་རི་སྒང་ལ་ཕྱིན་པ་ཡིན་ནའི་རེད། ཤིང་ནགས་ཀྱི་ལ་ཕྱིན་པ་ཡིན་ནའི་རེད། རྒྱལ་རྩེ་ནང་ལ་ཕྱིན་པ་ཡིན་ནའི་རེད། ཁོ་འཆི་བས་མི་ཚུགས་པའི་ཨ་ནི་ས་ཆ་ཅིག་དང་ལུང་པ་ཅིག་ཡོད་མ་རེད། ཚང་མ་ཤི་དགོས་ཡ་རེད། འོ་དེ་ནང་བཞིན་ཡང་ཅིག་ག་རེ་ཟེར་དགོས་རེད། ད་ལྟ་ལོ་རྒྱུས་ཅིག་ཡོད་རེད། ད་ལྟ་དཔེར་ན་ཆ་བཞག་ན་བཅོམ་ལྡན་འདས་ཀྱི་དུས་ཚོད་ལ་ཡིན་ས་ཡོད། ད་ལྟ་ཤཱཀྱའི་རིགས་ལ་ཡང་དམག་བྱུང་ནས། དམག་བྱུང་ནས་ཨ་ནི་ཤཱཀྱའི་གི་ད་ལྟ་ཁ་ཤས་ཅིག་སྤུ་གུ་ཁ་ཤས་ཅིག་བྲོས་ཡོང་ནས། ད་དམག་གིས་དེད་ཀྱི་ཡོད་རེད་པ། དམག་གིས་དེད་ཅིང་ད་བྲོས་ཡོང་དུས་ཁོ་ཐུག་སོང་ན་བསད་ཡས་རེད། རེད། དེ་ལས་བཅོམ་ལྡན་འདས་ཀྱིས་ཡང་ལྷུང་བཟེད་བཀབ་ཅིང་ལྷུང་བཟེད་ནང་ལ་ཡང་སྦས་གནང་བ་རེད། སྦས་གནང་བ་རེད། དེ་ལྷུང་བཟེད་དམག་མི་ཚོ་བོར་ཕྱིན་ཚར་རྗེས་ལྷུང་བཟེད་ཁ་ཕྱེ་དུས་ཚང་མ་ཤི་བསྡད་ཡོད་རེད། འོ་དེ་ཡིན་དུས་འཆི་བའི་དུས་ཚོད་ལ་སླེབས་སོང་ན། བཅོམ་ལྡན་འདས་ཀྱིས་བྱས་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ལྷུང་བཟེད་འོག་ལ་སྦས་བཞག་ནས་ཕན་ཐོགས་ཡོད་མ་རེད། འོ་དེ་འདྲས་རེད། འོ་དེ་ཡིན་དུས་ད་འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་བཟློག་ཏུ་མེད་པ། ད་ཅིག་ཞབས་བརྟན་རིམ་གྲོ་བྱས་མང་པོ་བྱས་བྱས་ནས་ཁོ་ང་ཚོ་ནམ་རྒྱུན་བྱས་བྱེད་ཀྱི་ཡོད་རེད་པ། རེད། དེ་ལས་དངོས་གནས་དྲང་གནས་ཀྱི་འཆི་བ་དུས་ལ་བབས་སོང་ན། འོ་ད་ཅིག་དུ་བ་ལ་ཡང་སྔགས་པ་ཞེ་པོ་ཅིག་སྐད་བཏང་ནས་རིམ་གྲོ་བྱས་པ་ཡིན་ནའི་ལས་ཕན་ཡ་ཡོད་མ་རེད། ད་ཚེ་དབང་མོ་ག་ཚེ་དབང་ཨ་མ་བསྐུར་སོང་ནས་ཚེ་རིང་དུ་བཏང་ཡ་ཡོད་མ་རེད། ཁོ་འཆི་བའི་དུས་ཚོད་ཅིག་སླེབས་སོང་ན་ད་ནི་ང་ཚོ་མང་ཆེ་བྱས་བསྡད་ཡ་དེ་དུས་མ་ཡིན་པའི་འཆི་བ་ཟེར་ཏེ་འདུག་ཡོད་རེད་པ། དུས་མ་ཡིན་པའི་འཆི་བ་དེ་ལ་ད་བྱས་ཡོད་རེད་པ། ད་དངོས་གནས་དྲང་གནས་ཀྱི་འཆི་བའི་དུས་ཚོད་ལ་སླེབས་སོང་ན་ད་ཁོ་རྐྱེན་ག་འདྲས་ཅིག་ག་འདྲས་ཐབས་ཤེས་བྱས་པ་ཡིན་ནའི་ལས་ཨ་ནི་འཆི་དགོས་ཀྱི་རེད། ད་དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ། ད་ལྟ་ངས་དེ་མི་ནི་ཧ་ཧ་ཕོལ་གྱི་དཔེ་ཅིག་གཏོང་བ་པར་ཅིག་གཏོང་བ། ཡིན་ན་མར་ཆུ་འཛག་གི་འདུག་པ། ཆུ་དེ་དེ་ནས་མར་རྒྱུག་ཅིང་ཆུ་མར་འགྲོ་འགྲོ་བཞིན་དུ་འགྲོ་བསྡད་ཀྱི་ཡོད་རེད། མར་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 འགྲོ་གི་ཡོད་རེད། ག་པར་སླེབས་ཀྱི་ཡོད་ན་སླེབས་འགྲོ་གི་ཡོད་རེད། དེ་ནང་བཞིན་ང་རང་ཚོ་ཚེ་ལ་ཡ། ཅིག་ད་ལྟ་ང་ཚོ་དེ་བསྡད་བསྡད་དུས་སྐར་མ་ཚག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 ་སུ་འགྲོ་དུས་ང་ཚོ་འཆི་བ་ལ་ཡ་ཐག་ཉེ་དུ་ཉེ་དུ་ཉེ་དུ་འགྲོ་གི་ཡོད་རེད། ང་ཚོ་དགོང་དག་གཉིད་སྐྱིད་ཤང་ཁུག་ག་ཅིག་གཏོང་བ། གཉིད་སྐྱིད་ཤང་ཁུག་སྐྱིད་པོ་ཞེ་པོ་བྱུང་དྲན་གྱི་ཡོད་རེད། དེ་ལས་ཆུ་ཚོད་ག་ཚོད་གཉིད་ཁུག་པ་དེའི་ཚོད་དེ་ཨ་ནི་ཤི་ཡས་ལ་ཡ་ཐག་ཉེ་དུ་འགྲོ་ཤག་རེད། དེ་ཐག་འཐག་དུས་དཔེ་ནམ་རྒྱུན་དཔེ་དེ་འདྲ་གསུངས་ཡོད་རེད། ཐག་འཐག་ཡས་ཞིག་འདུག་ཨ། ཐག་འཐག་དུས་འགྲོན་བུ་ཕར་བླུགས་ཨ་དེ་ཚུར་བྱས་འགྲོ་གི་འདུག་ཨ། དེ་ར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 ེ་བྱས་དུས་ཁོ་ཐག་རྫོགས་འགྲོ་ཡས་ལ་ཡ། ཐག་ཉེ་དུ་ཉེ་དུ་ཉེ་དུ་འགྲོ་གི་ཡོད་རེད། འོ་དེ་ཡིན་པ་ཡིན་དུས། ཨ་ནི། ཚེ་ལ་སྣོན་པ་མེད་ཅིང་འབྲི་བྱེད་བར་མ་ཆད་དུ་ཡོད་པ། དེ་ལ་ཡང་སྣོན་པ་རྒྱབ་ཡ་ཡོད་མ་རེད། ཚེ་ལ་སྣོན་པ་རྒྱབ་ཡ་ཡོད་ན་ད་འགྲིག་གི་འདུག་ཁོ་དེ་མ་ཚེ་ཚོ་རྫོགས་འགྲོ་གི་འགྲོ་གི་ལ་ཡང་སྣོན་པ་རྒྱབ་གི་རྒྱབ་གི་བྱས་ཆོག་རེད་བ། ད་ཚེ་ལ་དེ་འདྲ་བྱས་ཡོད་མ་རེད། ཚེ་ལ་སྣོན་པ་རྒྱབ་ཡོད་མ་རེད། འོ་དེ་འདྲ་རེད། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ། ད་ཅིག་ཁོ་ཤི་བ་ངེས་པ་བྱས་རེད་བ། ཨ་ནི་འཆི་བདག་ག་རེ་ཟེར། འཆི་བདག་རྐྱེན་གང་ཡང་བཟློག་མེད་པ་བྱས་ཚེ་ལ་སྣོན་པ་མེད་བྱས་ནས་ཡང་ང་རང་ཚོ་གསོན་པོ་ཡོད་པའི་ཁ་ཐུག་དེ་ལ་ཡ་ཨ་ནི་གསོན་པོ་ཡོད་སྡོད་པའི་ཡོངས་རྫོགས་དེ་ལ་ཡ་ཅིག་ཆོས་བྱེད་ཀྱི་རེད་ཅིག་ལོང་འདྲ་ཅིག་ཡོད་པ་ཡིན་ན་ད་ཡང་འགྲིག་གི་འདུག་ཨང་ཟེར་བ་རེད། དེ་ཡོད་མ་རེད། མེད་སྟངས་ག་འདྲ་རེད་ཟེར་དུས། ཨ་ལེ་མི་ཚེ་ཕྱེད་ཀ་དེ་ཕལ་ཆེར་གཉིད་ལ་འགྲོ་བཞག་གི་རེད་བ། ལོ་62ཡིན་ན་ལོ་30གཉིད་ལ་འགྲོ་གི་རེད་བ། ཨ་ནི་ག་ཚོད་ལྷག་སོང་། ལོ་30ནས་ལས་ཀ་ཆུ་ཚོད་དེ། ཆུ་ཚོད་ བརྒྱད་ལས་ཀ་བྱས། ཨ་ནི་དེ་ག་ལ་ཡ་ཡར་འགྲོ་མར་འགྲོ་བྱས་ཏེ་ཆུ་ཚོད་2་བཏང་། བྱེད་དུས་ཆུ་ཚོད་10། ཆུ་ཚོད་10་དེ་གཅིག་ལས་ཀ་ནས་མར་འཐེན་པ་ཡིན་ན་ག་ཚོད་ཆགས་སོང་། གལ་མི་འདུག་ཨ། ཉི་མ་གཅིག་ལ་བགོ་བཤའ་བརྒྱབ་པ་ཡིན་ན། ད་ཆུ་ཚོད་ཡ་ད་ང་ཚོ་དེ་ཆུ་ཚོད་10་ཙམ་ཅིག་གཉིད་ལ་བཏང་ག་བྱས། ད་ཆུ་ཚོད་2་གཉིད་ཁུག་ཡོད་མེད་གང་ཤེས། ད་ཆུ་ཚོད་8་10་ཙམ་བཏང་ག་བྱས་པ་ཡིན་ན། ཨ་ནི་ལས་ཀ་ཆུ་ཚོད་10་བྱས། ཆུ་ཚོད་20་དེ་རྫོགས་སོང་། ཆུ་ཚོད་4་མ་གཏོགས་ལྷག་མ་སོང་། ཨ་ནི་ཆུ་ཚོད་4་ནང་ལོགས་ལ་ཁ་ལག་ཟ་དགོས་རེད་བ། དེ་མ་ཡིན་པའི་ལས་ཀ་བྱེད་དགོས་རེད་བ། ཨ་ནི་ཕེ་སི་བུག་ལྟ་དགོས་རེད་བ། ཨ་ནི་མོ་བལ་ནང་ལ་དེ་བྱེད་དགོས་རེད་བ། འོ་དེ་བྱེད་དུས་ལྷག་མ་སོང་བ། ང་ཚོ་བསམ་བློ་དངོས་གནས་གཟབ་གཟབ་མ་བཏང་ཙམ་མ་གཏོགས་ང་རང་ཚོ་དཔེ་དུས་ཚོད་ཞེ་པོ་ཡོད་བསམ་བསམ་བསམ་བློ་འཁོར་གྱི་འདུག་བ། དེ་ཉི་མ་རེ་རེ་ལ་ཡ་བགོ་བཤའ་བརྒྱབ་བྱས་ནས་ཅིག་ཞིབ་འཇུག་བྱས་ན། དངོས་གནས་དྲང་གནས་ཆོས་ལ་ཡ་ཅིག་དུས་ཚོད་སྐྱེལ་རྒྱུ་དེ་དུས་ཚོད་ཉུང་ཉུང་ཞེ་པོ་ཅིག་རེད། མི་དགོས་པའི་ཚེ་འདིའི་གི་དོན་དག་ལ་ཡ་ད་ང་ཚོ་དུས་ཚོད་མང་པོ་ཞེ་པོ་ཅིག་སྐྱེལ་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་དེ་ཟེར་གྱི་ཡོད་རེད། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ། འོ་དེ་བསམ་བློ་བཏང་དགོས་རེད། དང་པོ་དེ་ལ། ཨ་ནི་ཁོ་སྐྱེ་བའི་ཐ་མ་དེ་ལ་ཡ་འཆི་ཡས་རེད། མི་ཚང་མ་ད་ལྟ་བར་དུ་གསོན་པོ་ལྷག་བསྡད་པ་སུ་གཅིག་ཡོད་མ་རེད། ཚང་མ་ལོ་འཆི་ཡས་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་ཨ་ནི་ཚེ་ལ་སྣོན་པ་ཡོད་མ་རེད། དུས་གཅིག་ད་ལྟ་དཔེ་དེ་དེ་བཞིན་དུ་ག་རེ་བྱེད་ཀྱི་ཡོད་པ་དེ་དེ་ག་གིས་ཨ་ནི་འཆི་བ་ལ་ཡང་མྱུར་དུ་མྱུར་དུ་འགྲོ་གི་ཡོད་རེད། ཨ་ནི་ཆོས་བྱེད་ཡས་ཀྱི་གསོན་པའི་ཚེ་ན་ཡང་ཆོས་བྱེད་ཡས་ཀྱི་ཨ་ནི་གོ་སྐབས་ཁོམ་པ་ཡོད་མ་རེད། ལོང་ཡོད་མ་རེད། འོ་འདུག་བསམ་བློ་བཏང་དགོས་རེད། དེ་བཏང་ཡོང་དུས་འདུག་སེ་སྒོམ་བརྒྱབ་བྱས་ཨ་ནི་གཟུགས་པོ་ལ་ཡ་ཅིག་ལུས་ཀྱི་བ་སྤུ་ལྡང་བ་ཟེར་ཅིག་དངངས་སྐྲག་སྐྱེ་ཡས་ཅིག་འདར་ཀྲུག་ཀྲུག་བྱེད་ཡས་ཀྱི་བསམ་བློ་ཅིག་སླེབས་དགོས་རེད། འོ་དེ་འདྲས་ཅིག་སླེབས་ན་ཨ་ནི་ཆོས་ལ་ཡིན། འོ་དེ་ཡིན་དུས་ད་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་ཟེར་དེ་ཚུར་སྡོམ་བརྒྱབ་ན། ཨ་ནི་རྗེ་གུང་ཐང་པས་ཉམས་ལེན་བྱེད་རྒྱུ་མ་དྲན་20་ཐལ། བྱེད་དོ་བྱེད་དོ་ཞེས་ནས་20་ཐལ། མ་བྱུང་མ་བྱུང་ཟེར་ནས་20་ཐལ། མི་ཚེ་སྟོང་པ་ཟད་པའི་རྣམ་ཐར་ཡིན་ཟེར་བྱས་བྱས། ཨ་ནི་ལོ་60་ཙམ་བསྡད་པའི་དབང་དུ་བཏང་པ་ཡིན་ན། ཨ་ནི་དང་པོ་ལོ་20་དེ་ཁོ་བྱིས་པའི་གི་དུས་ཚོད་དང་དེ་འདྲས་བྱས་ཡོང་དུས། ཨ་ནི་ཆོས་བྱེད་ཡས་ཀྱི་བསམ་བློ་འཁོར་གྱི་མ་རེད། འོ་དེ་འདྲས་བྱས་ཙང་ཆོས་བྱེད་ཡས་ཀྱི་བསམ་བློ་མ་འཁོར་ནས་ལོ་20་དུ་རྫོགས་འགྲོ་གི་རེད། ཨ་ནི་དེ་ནས་ད་ཆོས་བྱེད་ཡས་ཀྱི་བསམ་བློ་ཅིག་འཁོར་ཡོང་དུས། ཨ་ནི་ཡང་ཁོ་ད་ལྟོ་གོས་ཀྱི་ལས་ཀ་མང་པོ་ཡོད་རེད་བ། འོ་དེ་འདྲའི་གི་ལས་ཀ་དང་འཇིག་རྟེན་འདིའི་གི་ལས་ཀ་ལ་ཡང་མགོ་ཡང་ནས་ད་བྱེད་དོ་བྱེད་དོ་བྱེད་དོ་ཟེར་ད་བྱེད་དགོས་བྱེད་དགོས་བྱེད་དགོས་ཟེར་བྱས་བྱས་ནས་ལོ་20་དེ་འདྲའི་ཞིག་རྫོགས་འགྲོ་གི་རེད། ད་ང་ཚོ་བོད་ཀྱི་གནས་སྟངས་ཤེས་དགོས་རེད། ད་ལོ་40་ཡོད་ཚར་དུས་ཨ་ནི་ད་རྒན་གོག་ཆགས་ཚར་བའི་སྐད་ཆ་རེད། དེ་ཡིན་དུས་ད་བྱུང་མ་སོང་བྱུང་མ་སོང་མ་བྱུང་མ་བྱུང་ཟེར་ནས་10་ལྷག་ཐལ་ས། ད་20་ཐལ་ཟེར་ནས་མི་འདུག་ཨ་ནི་བྱུང་མ་སོང་ད་བྱུང་མ་སོང་ད་སྨོན་ལམ་འདྲ་རྒྱབ་བྱས་ད་སྐྱེ་བ་མཇུག་མ། ཨ་ནི་ཆོས་བྱེད་ཡས་ཀྱི་སྨོན་ལམ་འདྲ་རྒྱབ་ཟེར་བ་དེ་འདྲའི་དེ་འདྲའི་ལབ་ཀྱི་ཐལ་བྱས་ནས་ལོ་20་རྫོགས་འགྲོ་གི་ཡོད་རེད། འོ་དེ་ད་མི་ཚེ་སྟོང་པ་ཟད་པའི་རྣམ་ཐར་ཡིན་ཟེར་བྱས་ནས། འོ་དེ་འདྲའི་ལ་ད་མ་སོང་བ་ཅིག་གོ་གི་ཡོད་ཡིན་ས་རེད་ད་ང་ཚོ། ད་ངས་དེ་ནི་མ་ཅིག་ཞུ་ག་བྱེད་དུས་ཚེ་པོ་ད་ཞེ་པོ་འདུག་སོ་སོ་ལ་ཡང་ཉམས་ལེན་གང་ཡང་ཡོད་མ་རེད་བ། ཨ་ནི་དེ་འདྲས་བྱེད་དགོས་རེད། ཁྱེད་རང་ཚོ་དེ་འདྲས་གནང་ཤོག་ཟེར་བྱས་ལབ་དགོས་ན་ཚེ་པོ་ཞེ་པོ་འདུག་མཚམས་མཚམས་ལ་ཡ་ད་དེ་ཞེ་དྲག་ལབ་རྒྱུ་མི་འདུག་བསམ་བསམ་བསམ་བློ་འཁོར་སོང་། ད་རེད་དེ་ལས་ཁོ་སོ་སོ་ལ་ཉམས་ལེན་ཡོད་མ་རེད། དེ་ལས་སོ་སོ་གི་ཅིག་ཧུར་ཐག་བར་ཐག་རེ་བྱས། དེ་ནི་མ་ལ་ཡ་ཨུ་ཚུགས་རྒྱག་ནས་མིག་བཙུམ་ནས་ཅིག་ལབ་བཞག་ན། ཨ་ནི་མི་ཚང་མ་ལ་ཡང་མ་ཕན་ནས་ཡང་མི་གཅིག་གཉིས་ལ་ཕན་སོང་ནས་ཨ་ནི་དེ་འགྲིག་གི་རེད་བསམ་བྱས་ད་ངས་ཞུ་གི་ཡོད་རེད་ད། ཡང་ངས་དེ་ནི་མ་ཅིག་ལབ་བསྡད་དུས་ཅིག་ང་ཉམས་ལེན་ཞེ་པོ་ཡོད་ཟེར་བྱས་ཅིག་རྩ་བ་ཉིད་ནས་ལབ་གི་ཡོད་མ་རེད། དེ་ཡིན་དུས་ང་ཅིག་མཚམས་མཚམས་ལབ་ཡས་ཚེ་པོ་ཞེ་པོ་འདུག་ད་ཡིན་ནའི་མིག་བཙུམ་གྱི་ཡོད་རེད། ད་རྦད་ཁོ་ཡ་མེད་བྱས་བྱས་ནས་ལབ་བཞག་ཡོད་རེད། འོ་དེ་འདྲས་རེད། འོ་དེ་ཡིན་དུས་རྣམ་པ་ཚོ་ཡ་དེ་ཡང་ཅིག་གོ་བ་དེ་ནོར་འཁྱོག་མ་ལེན་རོགས་བྱེད། ང་ཉམས་ལེན་ཡོད་པའི་སྐད་ཆ་ཁྱོན་ནས་མ་རེད། རེད་བ། ད་ངས་དེ་ནི་མ་སྐུལ་མ་ཅིག་བྱས་ནས་ཁོ་མི་གཅིག་ལ་ཕན་ནས་འགྲིག་གི་རེད་བསམ་བསམ་གི་དེ་འདྲས་ཀྱི་ད་ཀུན་སློང་ཅིག་སྒོ་ནས་ཞུ་དགོས་རེད་བ། འོ་དེ་འདྲས་རེད། འོ་དེ་ཡིན་དུས་ད་དེ་རི་མོ་དེ་ཅིག་གཟིགས་དང་རེད་བ། རི་མོ་གཡས་པ་དེ་ལ་ཡ་ག་རེ་འདུག་ང་ཚོ་འབྲས་ཀྱི་ཕུང་པོ་འདུག་ང་། རི་མོ་ཚུར་ཕྱོགས་དེ་ལ་ཡ་ག་རེ་འདུག་ཆུ་ཡར་ནས་མར་རྒྱུག་ཡོང་མཁན་ཅིག་ད་ང་ཚོ་ཐང་ཆེན་པོ་ཅིག་ག་ལ་ཡ་འབྲས་ཕུང་པོ་དེ་འདྲས་ཅིག་སྤུངས་ཡོད་པ་བྱས། དེ་ནས་ང་ཚོ་ད་ཡར་ནས་མར་ལ་ནས་མར་ལ་ཡ་ཆུ་ཅིག་བབས་ཡོང་གི་འདུག་ད། ཆུ་ཅིག་རྒྱུག་ཡོང་གི་འདུག་ད་ལབ་ན། ད་ག་རེ་བྱེད་དགོས་རེད། ད་ཆུ་དེ་བཀག་ཡས་མེད་པ་བྱས། ཆུ་དེ་བཀག་ཐུབ་ཡས་མེད་པ་བྱས། ད་ཆུ་དེ་ཡར་ནས་མར་རྒྱུག་ཡོང་གི་ཡོད་ན། ད་དེ་འབྲས་ཕུང་པོ་སྤུངས་བཞག་དུས་ག་རེ་བྱེད་དགོས་རེད། ག་ཚོད་ཐུབ་ཐུབ་ཀྱིས་འབྲས་དེ་ཅིག་དབོར་ཡས་ཀྱི་ཐབས་ཤེས་བྱེད་དགོས་རེད་བ། ག་ཚོད་ཐུབ་ཐུབ་ཀྱིས་དབོར་ཡས་ཀྱི་འཆར་གཞི་བྱས་ན། གཅིག་བྱས་ན་འབྲས་ཆ་ཚང་དབོར་ཐུབ་ཡོང་། གཅིག་བྱས་ན་ཆ་ཚང་དབོར་མ་ཐུབ་ནས་ཕྱེད་ཀ་ཙམ་དབོར་ཐུབ་ཡོང་། ཕྱེད་ཀ་ཙམ་དབོར་མ་ཐུབ་ནས་ག་ལ་གང་འཚམ་ཅིག་རང་ཡོང་གི་རེད་བ། ད་ཡིན་ན་མ་འབྲས་ཡིན་ན་མ་ཆུ་ཡང་སླེབས་ཀྱི་འདུག་ཟེར་བྱས་མིག་ལྟ་ཕར་ཕྱིན་ཚུར་ཡོང་རྣམ་གཡེང་ཅན་དེ་སོང་ན་ག་རེ་བྱེད་ཀྱི་རེད། འབྲས་གཏན་བཅད་མི་ཉན་ཆགས་འགྲོ་རོགས། འོ་དེ་ནང་བཞིན་རེད། ད་ད་གིན་ང་ཚོ་དེ་ངེས་པར་འཆི་བ་བསམ་པ་ས་ང་ཚོ་ཤི་ཡས་ནི་རེད་ཤག་བསམ་བློ་འཁོར་བསྡད་དུས་ད་ཤི་ཡས་ནི་རེད་ཤག་དེ་བཞིན་འགྲིག་མ་རེད། ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི། ངེས་པར་འཆི་བར་འདུག་སྙམ་ནས་ཆོས་བྱེད་དགོས་པ་ཐག་བཅད་དགོས་ཀྱི་རེད། ད་ཆོས་བྱེད་དགོས་ཀྱི་ད་གིན་དེ་ནས་ཀྱི་འབྲུ་དེ་ག་ཚོད་ལེན་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་འདུག་ཨ། འོ་དེ་ནང་བཞིན་ག་ཚོད་ཐུབ་ཐུབ་ཀྱི་ཨ་ནི་ཆོས་སྒྲུབ་དགོས་ཀྱི་རེད། འོ་དེ་རེད། ད་ཐག་བཅད་པ་ཟེར་ཏེ། ད་རྩ་བ་གཉིས་པ་དེ་ཡིན་པ། ནམ་འཆི་ངེས་མེད་བསམ་པ། ད་གིན་ངེས་པར་འཆི་བ་བསམ་པ་དེ་ལ་ཡང་རྒྱུ་མཚན་གསུམ་བཤད་ཚར། བཤད་ཚར་ནས་ཐག་ཆོད་པ་དེ་ད་ཆོས་བྱེད་དགོས་ཀྱི་འདུག་གསུངས་ཚར་ནས། ད་རྩ་བ་གཉིས་པ་དེ་ལ་ནམ་འཆི་ངེས་མེད་བསམ་པ། ད་ངེས་པར་འཆི་བ་ཙམ་དུ་མ་ཟད་པས་ཨ་ནི་ནམ་འཆི་ངེས་མེད་རེད། ཁོ་ངེས་པར་འཆི་བ་ཡིན་པ་གང་ཞིག་ལ་ཨ་ནི་འཆི་བ་ལ་ངེས་པ་ཡོད་ན། ག་དུས་འཆི་གི་ཡོད་མེད་ཧ་གོ་གི་ཡོད་ན་ང་ཚོ་གྲ་སྒྲིག་བྱས་ཡོད་རེད་པ། ང་ཚོ་ཚང་མ་ལོ་བེད་ཁོ་རང་འོ་ད་ལོ་འདི་འདྲའི་ཅིག་ལ་ང་ཚོ་ཚང་མ་ཤི་གི་རེད་ཟེར་ཡས་ཀྱི་དུས་ཚོད་ཅིག་ཡོད་ན། གཏན་འཁེལ་བ་ཅིག་ཡོད་ན། ཨ་ནི་འོ་ད་ང་ད་ལྟ་ལོ་ཨ་ལེ་ཁ་ཤས་ཅིག་འདུག་ཟེར་ཡོད་རེད་པ། ངས་ལ་ངའི་པེ་ཤག་དེ་ཡག་ཐག་ཆོད་ཅིག་བཟོས། ཨ་ནི་ངས་ཆོས་བྱེད་དགོས་ཟེར་ཡོད་རེད་པ། དེ་འདྲའི་ཡོད་མ་རེད་ཟེར་བ་རེད། ནམ་འཆི་ལ་ཡང་ངེས་པ་ཡོད་མ་རེད་ཟེར། ངེས་པ་མེད་པའི་རྒྱུ་མཚན་ག་རེ་ཟེར་དུས། སྤྱིར་འཛམ་བུའི་གླིང་པ་དང་ཡང་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་ཡོད་མ་རེད། ད་གར་སྤྱིར་བཏང་ཁོ་ང་ཚོ་གླིང་བཞི་གི་ནང་ནས་གླིང་གཞན་པ་ལ་ཕལ་ཆེར་ད་ཅིག་བྱང་སྒྲ་མི་སྙན་འདྲ་བོ་ཡིན་ན་ཕལ་ཆེར་ཚེ་ངེས་པ་ཡིན་ས་རེད། ཨ་ནི་གཞན་པ་ཚོ་ག་ཆེན་ག་ཆེན་ངེས་ཀྱི་ཡོད་ས་རེད། ད་འཛམ་བུའི་གླིང་ལ་ཡང་ཚེ་ཁྱོན་ནས་མ་ངེས་པ་རེད། འཛམ་བུའི་གླིང་པའི་ཚེ་ལ་ཡང་། དང་པོ་དང་པོ་འཛམ་བུ་གླིང་མི་བྱུང་ཡོང་དུས་ལོ་སྟོང་ཕྲག་དེ་སྙེད་བྱུང་ཡོད་རེད། ཨ་ནི་དེ་ནས་མར་ག་ལེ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 ་ཨ་ནི་ཆུང་དུ་ཉུང་དུ་ཕྱིན་ནས་ད་ང་ཚོ་ད་ཚེ་ལོ་100་པ་གི་སྐད་ཆ་རེད་བ། ད་ཚེ་ལོ་100་པ་ཡི་ག་ལེ་ག་ལེ་ག་ལེ་ཉུང་ཕྱིན་ནས་སྐབས་ཤིག་ལ་ག་རེ་ཟེར། ཚེ་ལོ་10་པ། ལོ་10་འདས་སོང་ན་ད་ཚེ་རིང་པོ་ཞེ་པོ་འདས་པ་བརྩི་དགོས་ཡ་གི་བརྩི་ཡས་ཀྱི་དུས་ཚོད་ཅིག་ཤར་ཡས་ཡོད་རེད། དེ་ཡིན་དུས་འཛམ་བུ་གླིང་པའི་མི་ལ་ཡང་། ང་ཚོ་འཛམ་བུ་གླིང་གི་མི་རེད་བ། འོ་དེ་ཡིན་དུས་འཛམ་བུ་གླིང་གི་མི་ལ་ཡང་ཡང་སྒོས་ཀྱི་དཔེ་ནི་ངེས་པ་ཡོད་མ་རེད། ཚེ་འདི་ག་བསྡད་ཀྱི་རེད་ཟེར་ངེས་པ་ཡོད་མ་རེད། དེ་ཡིན་དུས་ད་ལྟ་ང་ཚོ་ག་རེ་ཟེར་དུས། ཅིག་སང་ཉིན་ད་རེས་ཤི་གི་མ་རེད། ད་རེས་ཤི་གི་མ་རེད་བསམ་པའི་ལས་ཀྱི་རྒྱུ་མཚན་ཁ་ཤས་ཤིག་ཡོང་གི་ཡོད་རེད། ད་ང་རང་ཚོ་ཡ། ག་རེ་རྒྱུ་མཚན་ཅིག་ག་རེ་དྲན་གྱི་ཡོད་རེད་ཟེར་དུས། ང་ལོ་ཆུང་ཆུང་ཡིན་བསམ་བསམ་གྱི་བསམ་བློ་དེ་སླེབས་ཀྱི་ཡོད་རེད། ལོ་ཆུང་ཆུང་ཨ་ནི་མཇུག་ལ་ཤི་ཡས་ཅིག་དང་ལོ་རྒན་པ་སྔོན་ལ་ཤི་ཡས་ཅིག་ད་མེད་པ་ང་ཚོས་མངོན་སུམ་མཐོང་བསྡད་ཡོད་རེད། ཕ་མའི་སྔོན་ལ་ཡ་ཕྲུ་གུ་གྲོངས་འགྲོ་མཁན་ག་ཚོད་ཡོད་རེད། ཕྲུ་གུ་དམར་འབྱར་སྐྱེས་ཚར་ཚར་གྲོངས་འགྲོ་མཁན་ག་ཚོད་ཡོད་རེད། མི་རྒན་པ་དང་གཞོན་པ་གཉིས་བྱས་ནས་གཞོན་པ་གྲོངས་འགྲོ་མཁན་ག་ཚོད་ཡོད་རེད། ད་མི་རྒན་གོག་དཔེ་ཁོ་རང་ད་ཕལ་ཆེར་ཁོ་ད་ཕལ་ཆེར་ལོ་གཅིག་ཐུབ་ས་མ་རེད་བསམ་བསམ་དེ་ནས་ལོ་5་ཙམ་མཇུག་ལ་ཐང་ཐང་དེ་དེ་ཉིད་དེ་འདྲ་གཏོང་བ། དེའི་རིང་དེ་ལ་ཡ་མོ་ལོ་ཆུང་ཆུང་ག་ཚོད་གྲོངས་འགྲོ་མྱོང་གི་འདུག་དེ་ཡིན་དུས་ང་ལོ་ཆུང་ཆུང་ཡིན་པའི་རྒྱུ་མཚན་བྱས་ནས་ཁོ་ང་ཤི་གི་མ་རེད་བསམ་བསམ་བསམ་ཡས་ཡོད་མ་རེད། ཡང་ང་ཐང་ཐང་ཡིན་བསམ་བསམ་བྱས་བྱས། ང་ད་ད་ལྟ་ད་ཤི་གི་མ་རེད། ང་གཅིག་ལུས་པོ་བདེ་ཐང་ཡིན། ང་ལུས་ལ་ན་ཚ་མེད་བསམ་བསམ་གྱི་བསམ་བློ་འཁོར་ཡོང་གི་རེད་བ། དེ་འདྲའི་ཡོད་མ་རེད། ཁོ་བདེ་པོ་ཐང་པོ་ཡོད་མཁན་ཐོབ་རྒྱ་ཁོབ་རྒྱ་ལ་ཡ་གྲོངས་འགྲོ་མཁན་ག་ཚོད་འདུག་རེད་བ། མི་ནད་པ་བྱས་བྱས་ནས་དཔེ་ཁོ་རང་ལོ་ཁོ་རང་ན་ནས་བསྡད་བསྡད་མཁན་ག་ཚོད་འདུག་འོ་དེ་ཡིན་དུས་ཁོ་གཅིག་ང་ཐང་པོ་ཡིན་ཟེར་བྱས་རྒྱུ་མཚན་བཀོད་ནས་ཨ་ནི་གཅིག་བསྡད་ཡོད་མ་རེད། འོ་དེ་ཡིན་དུས་དེ་གསུངས་རེད། སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཚིས་ལ་མ་འབད་པར། ཕྱི་མའི་དོན་ལ་འབད་པར་རིགས། ཅེས་བྱས། སང་ཉིན་དང་འཇིག་རྟེན་ཕྱི་མ་གཉིས་སུ་སྔོན་ལ་ཤར་ཡོང་ཧ་གོ་གི་མ་རེད། ངས་ཁ་སང་ཞུས་ཡིན་པ། ང་ཚོ་གི་བསམ་བློ་མ་བཏང་པ་ཡིན་ན། ཚེ་འདི་ཟེར་དང་ཚེ་ཕྱི་མ་ཟེར་དེ་དཔེ་བར་ཐག་རིང་པོ་ཞེ་པོ་ཡོད་པའི་སྣང་བ་ཤར་གི་ཡོད་རེད་པ། རེད་དེ་ལས་ཚེ་འདི་གི་དབུགས་དེ་ཆད་སོང་ན། ཚེ་ཕྱི་མ་སླེབས་ཚར། སྐྱེ་བ་ཕྱི་མ་སླེབས་ཚར། བར་ཐག་རིང་པོ་ག་གེ་ཅིག་ཡོད་མ་རེད། ད་ལྟ་ལམ་རིམ་ད་ལྟ་དཔེ་ཆ་དེ་ཚོ་ནང་ལ་ཡོད་རེད། དཔེ་ཁོ་རང་དངོས་གནས་བྱས་ན་ང་རང་ཚོ་དཔེ་ཁོ་རང་དགོང་དག་མར་ཉལ་ནས་ཅིག་དབུགས་དེ་ག་བཏང་ཞོགས་ཀས་ཡར་ལངས་རྒྱུ་བྱུང་བ་དེ་དཔེ་རེད། དབུགས་མར་བཏང་ནས་ཡར་འཐེན་ཐུབ་པ་ཁོ་རང་ཞེ་པོ་རེད་ཟེར་གི་ཡོད་རེད། འོ་དེ་ཡིན་པ་ཡིན་དུས་ག་རེ་ཟེར་དུས། ཨ་ནི་ནམ་འཆི་ལ་ངེས་པ་ཡོད་མ་རེད། ད་ནམ་འཆི་ལ་ངེས་པ་མེད་པའི་རྒྱུ་མཚན་གཅིག་ག་རེ་ཟེར་ན། ཤི་མཁན་ཤིན་ཏུ་མང་ཞིང་གསོན་མཁན་ཉུང་བས། ཨ་ནི་ནམ་འཆི་ལ་ངེས་པ་ཡོད་མ་རེད། ད་ང་ཚོ་ཧ་གོ་གི་འདུག་ཅིག་མི་དང་མི་མ་ཡིན་གྱི་ང་རང་ཚོ་ལ་རྦད་ཁོ་རང་ཅིག་ག་དུས་ཡིན་ནའི་ཚེ་ལ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྔམ་ནས་བསྡད་ཡོད་རེད། ང་ཚོ་མི་གྲོངས་འགྲོ་དུས་རྩིས་སྐོར་དུས་ལབ་གི་འདུག་རྒད་པོ་ཡིན་ན་གཅིག་གི་སྲོག་འཕྲོག་ཤག་གཅིག་གཅིག་གི་སྲོག་འཕྲོག་ཤག་གཉིས་གཉིས་ཀྱི་སྲོག་འཕྲོག་ཤག་རྩིས་ནང་འདོན་གི་འདུག་དེ་ཡིན་དུས་འབྱུང་པོ་དང་ད་འདུལ་བ་ང་ཚོ་ནམ་རྒྱུན་འདི་ན་ལབ་གི་རེད་བ། བགེགས་རིགས་8000། ནད་རིགས་44། ཨ་ནི་ག་རེ། གདོན་རིགས་360། དེ་ནང་བཞིན་བྱིས་པའི་གདོན་ཆེན་15་ཟེར་ཡ་དང་། ད་དེ་ཚོ་ཚང་མ་ལོ་དཔེ་སྲོག་ལ་རྔམ་ནས་བསྡད་ཡོད་རེད། ང་རང་ཚོའི་སྲོག་འདི་དཔེ་བཅད་གང་ཐུབ་ལྟ་བྱས་ནས་བསྡད་ཡོད་རེད། ཡིན་ནའི་ང་རང་ཚོ་ལས་དང་ད་སོ་སོ་གི་སྐྱེ་བ་སྔོན་མ་གི་བསོད་ནམས་འདྲ་པོ་དེ་འདྲས་ཀྱིས་ཨ་ནི་ཅིག་གནོད་མ་ཐུབ་འདུག་བསྡད་བསྡད་ཡོད་རེད། གང་ལྟར་ཅིག་འཆི་རྐྱེན་མང་པོ་ཞེ་པོ་ཅིག་ད་འཆི་རྐྱེན་མང་པོ་ཡོད་པ་ཙམ་དུ་མ་ཟད་པས། ཨ་ནི་ག་རེ་ཟེར་དུས། གསོན་རྐྱེན་ཉུང་བས། ནམ་འཆི་ཉེ་བས། ང་རང་ཚོ་གི་གསོན་པའི་རྐྱེན་ལ་ཡ་རྩིས་བསྡད་ཡག་དེ་ཚོ། ཨ་ནི་ཤི་རྐྱེན་ལ་འགྱུར་གྱི་ཡོད་རེད། རེད་བ། ད་ལྟ་དེ་ཀུན་དགའ་ལགས་ང་ལ་དེ་སྒྲུང་ཅིག་བཤད་སོང་། ད་ལྟ་ཀོ་བི་བྷ་ར་ཡན། མཁྱེན་གྱི་ཡོད་པས། ཁོ་གྲོངས་ཚར་ཟེར་གྱི་འདུག་ད་ཁོ་གྲོངས་སྟངས་ག་འདྲས་སེ་གྲོངས་ཤག་ཧེ་ལི་ཀོབ་ཊར་ནང་ལ་ཕྱིན་གྲོངས་རེད་ཟེར་གྱི་འདུག་སྐར་མ་15་ལམ་ཁ་ལ་ཡ་ཁོ་རང་ཧེ་ལི་ཀོབ་ཊར། ད་ང་ཚོ་མོ་ཊ་དང་ཧེ་ལི་ཀོབ་ཊར་དང་དེ་ཚོ་ང་ཚོ་གསོན་ཡས་ཀྱི་མཐུན་རྐྱེན་རེད་བ། ང་ཚོ་གསོན་པོ་བསྡད་ཐུབ་པའི་མཐུན་རྐྱེན་རེད་བ། ད་མཐུན་རྐྱེན་འདིའི་ནང་ཧེ་ལི་ཀོབ་ཊར་ནང་ཕྱིན་མེད་ན་ཤི་ཡོད་མ་རེད་ཅིག་བྱས་ན། ད་གསོན་པའི་རྐྱེན། ཨ་ནི་འཆི་རྐྱེན་ལ་འགྲོ། ད་གསལ་པོ་ཞེ་པོ་འདུག་མོ་ཊའི་ནང་ལ་བརྡབས་ནས་ཤི་མཁན་ག་ཚོད་ཡོད་རེད། གོམ་པ་བརྒྱབ་ནས་ཕྱིན་ནས་ཤི་ཟེར་མཁན་དཀའ་ལས་ཁག་པོ་རེད་བ། མོ་ཊའི་ནང་ཕྱིན་ནས་ཤི་སོང་། གནམ་གྲུའི་ནང་ལ་ཕྱིན་ནས་ཤི་སོང་། མང་པོ་ཡོད་རེད་བ། དེ་ཚོ་ཁོ་རང་ང་ཚོ་གསོན་པའི་རྐྱེན་རེད་བ། སྨན་ཆ་བཞག་ན། ན་སོང་ན་སྨན་བཏང་ནས་དྲག་ཡས་ཀྱི་རེད་བ། ང་ཚོ་གསོན་པའི་མཐུན་རྐྱེན་རེད་བ། གསོན་པའི་རྐྱེན་རེད་བ། རེད་དེ་ལས་སྨན་ཟས་ནས་ཤི་འགྲོ་མཁན་ག་ཚོད་འདུག་སྨན་ལོག་འཐེན་ནས་ཤི་འགྲོ་མཁན་ག་ཚོད་ཡོད་རེད། འཆི་རྐྱེན་ཉུང་ཉུང་ག་ས། འཆི་རྐྱེན་མང་པོ་ཡིན་པ་ཙམ་དུ་མ་ཟད་པའི་གསོན་པའི་རྐྱེན་དེ་ཚོ་ཡང་ད་འཆི་རྐྱེན་ལ་ཆགས་འགྲོ་གི་ཡོད་རེད། ཁ་ལག་ཟ་ཡ་དེ། ཁ་ལག་ང་ཚོ་གསོན་པའི་རྐྱེན་རེད་བ། གསོན་པོ་ཡོང་ཡས་ཀྱི་དོན་དག་ལ་རེད་བ། ཁ་ལག་ཟས་ནས་ཨ་ལས་ཅིག་ཟས་དུག་ཤོར་མཁན་ད་བཤད་མི་དགོས་པ་བྱས། ད་ནི་ང་ཚོ་ན་ཚ་མང་ཆེ་ཞིག་ག་རེ་འདུག Diabetes། Blood pressure། ཁྲག་ཤེད་ཀྱི་ན་ཚ། གཅིན་སྙིའི་ན་ཚ། ཨ་ནི་མཆིན་པའི་ན་ཚ། མཁལ་མའི་ན་ཚ། དེ་ཚོ་ཚང་མ་ག་རེས་བཟོ་གི་འདུག་ཁ་ལག་གིས་བཟོ་གི་འདུག་མི་མང་པོ་ཤི་འགྲོ་ཡས་དེ་ན་ཚ་ཅིག་བྱེད་ཀྱི་འདུག་ན་ཚ་དེ་ག་རེས་ཆགས་ཀྱི་འདུག་ཟས་ཀྱིས་ཆགས་ཀྱི་འདུག་ཟས་དེ་ག་རེ། གསོན་པའི་རྐྱེན་རེད་བ། གསོན་པའི་རྐྱེན་ཨ་ནི་འཆི་རྐྱེན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས། ང་རང་ཚོ་འདི། དེ་ནང་བཞིན་ཁང་པ། ཁང་པ་རྡིབ་ནས་ཤི་མཁན་ག་ཚོད་ཡོད་རེད། ཁང་པ་འདི་ཚོ་ང་ཚོ་གསོན་པའི་མཐུན་རྐྱེན་རེད། ཁོ་ཕྱི་ལོགས་ཀྱི་གྲང་མོ་གིས་མ་འཁྱག་ཡས། ཚ་བ་གིས་མ་འཚིག་ཡས། རེད་དེ་ལས་དེའི་འོག་ལ་ཡང་ཤི་འགྲོ་མཁན་ག་ཚོད་ཡོད་རེད། དེ་ནང་བཞིན་གཉེན་གྲོགས་ཀྱིས་བསླུས་པ་ག་ཚོད་ཡོད་རེད། སོ་སོ་གི་རྦད་ཁོ་རང་གཉེན་བརྩིས་གྲོགས་པོ་བྱས་འཆམ་པོ་བྱས། ཨ་ནི་མགོ་སྐོར་བཏང་རང་ཤི་རྒྱབ་མཁན་ག་ཚོད་ཡོད་རེད། རེད་བ། འོ་དེ་ཡིན་དུས་ག་རེ་ཟེར་དུས་འཆི་རྐྱེན་ཤིན་ཏུ་མང་ཞིང་གསོན་རྐྱེན་ཉུང་བ། འོ་དེ་ཡིན་དུས་ཨ་ནི་འཆི་ཡས་ཀྱི་རྐྱེན་མང་པོ་ཞིག་འདུག་བ། དེ་ཡིན་དུས་ག་དུས་འཆི་ཧ་གོ་ཡ་མི་འདུག་བ། ཁ་ལག་ཅིག་ཟས་སོང་ནས་འོ་འདི་ཟས་ནས་ཤི་མི་ཡོང་བསམ་བསམ་ཞེད་སྣང་སྐྱེ་དགོས་ཡ་རེད་དོ། དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་པ་ཡིན་ན། ད་དེ་ནས་ག་རེ་ཟེར་དུས་ལུས་ཤིན་ཏུ་ཉམ་ཆུང་བས་ཀྱང་ནམ་འཆི་ངེས་པ་མེད་པ། ད་དེ་ཚོ་ཚང་མ་ཅིག་འཆི་རྐྱེན་མང་པོ་ཡོད་པ་བྱས། རེད་བ། ཤི་རྐྱེན་མང་པོ་ཡོད་པ་བྱས། ཨ་ནི་གསོན་པའི་རྐྱེན་ཉུང་ཉུང་བྱས། ཉུང་ཉུང་དེ་ཚོ་ཡང་ཅིག་ཁོ་ཤི་རྐྱེན་ལ་འགྲོ་གི་ཡོད་པ་ཡིན་ན་ཡང་ང་རང་ཚོའི་ལུས་པོ་དེ་སྲ་ཞིང་མཁྲེགས་པོ་ཅིག་ཡོད་པ་ཡིན་ན། ཡང་འགྲིག་གི་འདུག་ཁོ་རྐྱེན་ག་ཚོད་མོ་ག་ཚོད་ཡོད་ནའི་ཁོ་མཁྲེགས་ཐག་ཆོད་བསྡད་ཡ་ཡོད་རེད་བ། དེ་ནི་ཡོད་མ་རེད་བ། ང་ཚོའི་གཟུགས་པོ་དེ་འདི་ནང་བཞིན་རེད་ལབ་སྟེ། ལྷགས་པའི་གི་ག་རེ་ཟེར་རེད། ལྷགས་པའི་དཀྱིལ་ལ་ཡ་ཡོད་པའི་མར་མེ་ནང་བཞིན་བྱས་བྱས་ནས། བས་ཁོ་རང་ཤི་ཆོག་ཆོག་བྱས་ནས། དེ་ནང་བཞིན་ང་ཚོ་དཔེ་བཞག་དུས་གཅིག་དེ་བཞག་གི་འདུག་སྟེ་ལྒམ་བུ། བྷ་བལ་ཟེར་གི་འདུག་ང་ཚོ་ཆུ་གི་ལྦུ་བ་ནང་བཞིན། ཆུ་གི་ལྦུ་བ་དེ་མཐུག་ཙམ་བྱས་སོང་ན་གས་འགྲོ་གི་རེད་བ། ལྒམ་བུ་དང་གཅིག་པ། ལྒམ་བུ་ལ་ཁབ་མཐུག་ཙམ་བཙུགས་སོང་ན་གས་འགྲོ་གི་རེད་བ། ད་ལྟ་ཅིག་ཤི་ཡས་ལ་ཡ་ན་ཚ་སྡུག་ཅག་ཞེ་པོ་དེ་འདྲ་ན་དགོས་མི་འདུག་མཚམས་དང་དུ་བ་ཅིག་ཏོག་ཙམ་ཅིག་རྐྱེན་བྱས་བྱས་ནས། ཚེར་མ་འདྲ་བོ་ཅིག་ཟུག་ནས་རྐྱེན་བྱས་ནས་ཨ་ནི་དེའི་རྐྱེན་བྱས་ནས་ཤི་འགྲོ་མཁན་ཡོང་གི་འདུག་དུ་བ་ཅིག་ཏོག་ཙམ་ཅིག་བརྡབས་ནས་དེའི་རྐྱེན་བྱས་ནས་ཤི་འགྲོ་མཁན་མང་པོ་ཡོང་གི་འདུག་འོ་དེ་ཚོ་ག་རེ་རེད། དེ་ཚོ་ག་རེ་བསྟན་གྱི་ཡོད་རེད་ཟེར་དུས། ཨ་ནི་ལུས་ཉམ་ཆུང་བས་ཀྱང་ཨ་ནི་ནམ་འཆི་ངེས་པ་མེད་པ། འོ་དེ་རེད། འོ་དེ་ཡིན་དུས་ད་ཐག་ག་རེ་བཅད་དགོས་རེད་ལབ་ན། ད་དེ་པར་ཅིག་འདུག་ཨ། དེ་པར་དེ་ག་རེ་ཡིན་ས་རེད། ཡིན་རྒྱུ་དམག་མི་ཚོ་གི་ཡང་ཕ་གིའི་ཚུར་གྲ་སྒུག་བསྡད་པའི་སྐད་ཆ་རེད། ད་དཔེ་དེ་ག་རེ་ཟེར་དུས། དཔེར་ན་ཆ་བཞག་ན་ང་རང་ཚོ་དེ་དགྲ་གཅིག་གིས་ཡ། སོ་སོ་ལ་ཡ་ཚུར་གནོད་པ་བྱེད་ཀྱི་ཡོད་པ་ཅིག་ཧ་གོ་ན། དཔེར་ན་ཅིག་ལོ་འདི་ནས་ཨ་ནི་དེ་བར་དེའི་རིང་ལ་ཡ་གནོད་པ་བྱེད་ཀྱི་ཡོད་པ་ཧ་གོ་ན། ཨ་ནི་ག་དུས་ཡིན་ནའི་གྲ་སྒྲིག་བྱས་བསྡད་ཀྱི་རེད་བ། གནོད་པ་དེ་ག་དུས་སླེབས་ཧ་གོ་གི་མ་རེད་བ། ང་རང་ཚོའི་གནོད་པ་དེ་ཡོང་ཡ་ཡིན་པ་ནི་ད་ངེས་ཚར་བ། ཕར་ཕྱོགས་ཀྱི་ང་རང་ཚོ་ལ་ཡ་གནས་ཚུལ་དེ་ཧ་གོ་ན་སོ་སོའི་དགྲ་བོ་གི། ད་དེ་ནས་ཁོ་ཚོ་གི་ཡ་ང་ཚོ་ལ་ཡ་ཚུར་ད་ཨིན་ཇི་སྐད་ལ་མ་སོང་ན་ཨེ་ཊེག་ཚུར་རྔམ་རྒོལ་ཟེར་དགོས་རེད་པས། འོ་དེ་འདྲས་བྱས་ཀྱི་དེ་ཧ་གོ་ཚར་སོང་ན། ང་ཚོ་དཔེ་ལྷོད་ལྷོད་བྱས་བསྡད་ཀྱི་མ་རེད་བ། ཁོ་དང་པོ་ནས་ཅིག་དེ་བ་ལ་ཡ། ཅིག་ག་རེ་ཟེར་དགོས་རེད། དེ་ར་བ་ར་བརྩིག་དགོས་ཀྱི་ཡོད་ནས་སྲུང་སྐྱོབ་བྱས་ཀྱི་ག་རེ་བརྩིག་དགོས་ནས་བརྩིག་ཨ་ནི་ག་དུས་ཡིན་ནའི་གྲུང་པོ་བྱས་བྱས་དགྲ་སླེབས་ཀྱི་འདུག་མི་འདུག་ལྟ་བསྡད་ཀྱི་རེད་བ། འོ་དེ་ནང་བཞིན་བྱས་བྱས་ནས་ད་ང་རང་ཚོ་ནམ་འཆི་ལ་ངེས་པ་མེད་པ་ཆགས་ཚར་ཡོང་དུས་ང་རང་ཚོ་ཤི་ཡས་ཐག་ཆོད་ཚར་བ་བྱས། དེ་ཡང་ག་དུས་ཤི་གི་ཡོད་མེད་ཧ་གོ་གི་མེད་དུས་ད་དེ་དགྲ་ག་དུས་སླེབས་ཀྱི་ཡོད་པ་ཧ་མ་གོ་བ་དེ་གཅིག་པ་རེད་བ། འོ་དེ་ཧ་གོ་ཚར་དུས་ག་རེ་བྱེད་དགོས་རེད་ཟེར་དུས། ཨ་ནི་ད་ལྟ་རང་ནས་བེད་ཁོ་རང་། ཆོས་ད་ལྟ་རང་ནས་བྱེད་ཐབས་བྱེད་དགོས་རེད། ད་གིན་དང་པོ་དེ་ག་རེ་ཟེར་དུས་ཆོས་བྱེད་དགོས་འདུག་ཐག་གཅོད་བྱས་དེ་རེད་བ། ད་ཆོས་དེ་སང་བྱེད་གནངས་བྱེད་ཀྱི་དབང་དུ་མ་སོང་བ་བྱས་བྱས་ནས་ཆོས་ད་ལྟ་རང་བྱེད་དགོས་འདུག་བྱས་བྱས་ནས་ཁོ་ཅིག་དགྲ་བོ་ཅིག་དཔེར་ན་རྐུན་མ་ཇག་པ་ཅིག་སླེབས་ཡ་ཡིན་པ་ཧ་གོ་ན། ཨ་ནི་ཁོ་སྲུང་བསྡད་དགོས་རེད་བ། ད་ཇག་པ་ག་དུས་སླེབས་ཀྱི་འདུག་གྲ་སྒྲིག་བྱས་བསྡད་དགོས་རེད་བ། སྲུང་བསྡད་དགོས་རེད་བ། ད་ཇག་པ་སླེབས་ཡ་རེད་ཟེར་ཡ་མེད་ཅིག་བསྡད་ན། ཨ་ནི་ཇག་པ་འཛུལ་སོང་ན་ཧ་གོ་གི་མ་རེད་བ། འོ་དེ་ནང་བཞིན་བྱས་བྱས་ད་ག་དུས་ཤི་གི་ཡོད་མེད་ཧ་གོ་གི་མེད་པ་ཡིན་ཙང་། ཨ་ནི་ད་ལྟ་ནས་ཆོས་ད་ལྟ་ནས་བྱེད་དགོས་རེད། ད་ལྟ་གསོན་པོ་ཡོད་པའི་བར་དུ་བྱེད་དགོས་རེད། ཨ་ནི་རྗེ་གུང་ཐང་དེ་གསུངས་འདུག་ལོ་ཟླ་བ། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་བྱེད་ཚགས་སུ་ཚུད་བྱས་ནས། སླར་གཙང་མའི་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། སྔོན་ལ་ངས་ཚེ་འདི་གི་དོན་དག་དེ་ཚོ་ཚགས་ཚུད་པོ་པོ་ར་བྱས། འོ་དེ་བྱས་ཚར་སོང་ན་ཨ་ནི་གཞི་ནས་ངས་ཆོས་ཅིག་བྱེད་དགོས་བསམ་བློ་ཅིག་དེ་འདྲས་ཅིག་འཁོར་གྱི་འདུག་ན། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། དེ་ཡིན་དུས་འཆི་བ་མི་རྟག་པ་གིས་ང་ཚོ་ལ་སྒུག་གི་མ་རེད་བ། ཁ་སང་ངས་ཞུ་ཡས་དེ་རེད། ད་ཁྱོད་རང་འཆར་གཞི་མང་པོ་ཞེ་པོ་ཅིག་འདུག་ད་ཁྱོད་ལས་ཀ་དེ་ཚོ་ཚར་མི་འདུག་ཟེར་གྱི་མ་རེད་བ། ཡོང་གི་རེད་བ། ང་ཚོ་བི་ས་འདྲ་བོ་ཤི་སོང་ན་ཡང་ཨེགས་ཊེན་ཤན་ཞུ་ཡ་ཡོད་རེད་བ། ཡང་བསྐྱར་ཟླ་བ་གཅིག་སྤྲད་རོགས་བྱེད། ཁོ་འཆི་བ་མི་རྟག་པའི་གི་དེའི་ལན་དེ་སླེབས་སོང་ན་ཚར་ཚར་རེད། དེ་ལན་སླེབས་ཀྱི་མ་རེད་སྤྱིར་བཏང་ནས། ནམ་རྒྱུན་ཡིན་ན་ང་ཚོ་དེ་ནོ་ཊིས་སླེབས་ཀྱི་རེད་བ། ཁང་པ་ནང་ནས་ཚུར་འདོན་དགོས་ཀྱི་ཡོད་པ་ཡིན་ནའི་ལས་ཁྱོད་རང་ཁང་པ་ཟླ་བ་གཅིག་ནང་ལོགས་ལ་མ་འདོན་ན་གཅིག་གཅིག་ཡང་བེང་གི་བུ་ལོན་དེ་ཚོ་མ་སྤྲད་པ་ཡིན་ནའི་ལས་ནོ་ཊིས་སླེབས་ཀྱི་འདུག་ཁྱོད་རང་ཟླ་བ་གཅིག་གི་དུས་ཚོད་ཡོད། ཟླ་བ་གཉིས་ཀྱི་དུས་ཚོད་ཡོད་ཟེར་བྱས་བྱས། ད་དེ་འདྲའི་སླེབས་རོགས་བྱས་ནའི་ཨོ་ཟེར་བ་དང་། ཡང་གཅིག་གྲ་སྒྲིག་ཅིག་བྱས་ཆོག་གི་རེད་བ། གཅིག་བྱས་ཡོད་རེད་བ། དེ་འདྲའི་ཡོད་མ་རེད། ཐོབ་སླེབས་ཡོང་གི་ཡོད་རེད། འོ་དེ་ཡིན་དུས། འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། དེ་ཡིན་དུས་ཁ་སང་ངས་ཞུས་པ་ནང་བཞིན། ག་རེ་ཟ། ཆོས་བྱེད་ཀྱི་སང་ཉིན་འཆར་གྱི་བར། འཆི་འདོད་ཀྱི་ད་རིང་འཆར་ཉེན་ཡོད། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་ད་རིང་ཉིད་ནས་བྱེད། ཅེས་བྱས་ནས་རྗེ་གུང་ཐང་པས་གསུངས་པ་ནང་བཞིན་བྱས་བྱས་ནས། སྔོན་ལ་ངས་ལས་ཀ་དེ་ཚོ་ཚར་ནས་ཆོས་བྱེད་ཀྱི་ཡིན་ཟེར་བྱེད་རྒྱུ་ཡོད་མ་རེད། རེད་བ། སང་བྱེད་གནངས་བྱེད་དུ་མ་སོང་བ་བྱས་བྱས་ནས་ཆོས་བྱེད་ན་ད་ལྟ་རང་ནས་བྱེད་དགོས་རེད། གཅིག་ངས་གཅིག་ཚར་ནས་བྱེད་ཀྱི་ཡིན་ཟེར་ན་ཚར་ཡ་ཡོད་མ་རེད། འཇིག་རྟེན་གྱི་བྱ་བ་ཟེར་ཡ་དེ་ཁ་སྤུ་བཏོག་པ་ནང་བཞིན་རེད། ཁ་སྤུ་ད་རིང་བཏོག་སོང་ན་སང་ཉིན་སྐྱེ་ཡོང་གི་རེད། སང་ཉིན་བཏོག་སོང་ན་གནངས་ཉིན་སྐྱེ་ཡོང་གི་རེད། རྫོགས་ཡ་ཡོད་མ་རེད། དེ་ཡིན་དུས་ད་ལྟ་ནས་བྱེད་དགོས་རེད། ཨ་ནི་འཆི་བ་དེ་ནི་ཉི་མ་གཅིག་ལས་གཅིག་འགྲོ་བསྡད་ཀྱི་ཡོད་རེད་བ། སྐར་ཆ་གཅིག་ཡན་ཆད་ནས་འགྲོ་འགྲོ་བ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཆོས་ད་ལྟ་ཉིད་ནས་བྱེད་དགོས་ཀྱི་རེད། ད་ ད་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ། ད་ང་ཚོ་གིས་ཅིག་བསགས་བསགས་སྒྲུབ་སྒྲུབ་ཞེ་པོ་བྱེད་ཀྱི་ཡོད་རེད་པ། ད་ཕན་གྱི་རེད་པས་ལབ་ན། ལོས། སྤྱི་འཐུས་ཆོས་རྒྱལ་སྒྲོན་གཉེར་ཡིན་པས་ལགས། ཨ་ལོ་ལོ། བཀའ་འདྲི་ཞུ་ཡ་ཡོད་པས་ན། དེང་སང་དུས་རབས་21མི་དེ་གས་གས་ཁོང་ཚོའི་ཁ་ནས་ཟེར་ཡ་བྱས་ནི། ཇོ་མ་ཨ་ཁུ་རྩར་འགྲོ་དུས་གས་འཁྱེར་ཡ་ཡོད་མ་རེད་ཟེར་གི་འདུག་ལས། ཁོང་ཚོའི་བྱེད་སྟངས་དེ་བལྟས་ཤིང་ཕལ་ཆེར་ཅིག་འཁྱེར་ཡ་མེད་འགྲོ་བསམ་བསམ་ར་འདུག་ལགས། འོང་ལགས། ཁོང་ཚོས་དེ་ཨོ་ཙི་ལ་དེ་མི་རིགས་ཤིག་ད་ལྟ་ལས་སོང་མ་གནང་ད། ཁོང་ཚོས་འདི་ག་རེ་རྒྱུ་ནོར་ཆེད་དུ་ཕམ་པིང་རྒྱག་ར་འདི་ཞིག་ད་རྩེ་ཉན་མི་འདུག་ཁ་ཤས་ཤིག་ད་གསལ་རིག་བཏང་གི་ལ། འོང་ལ། འཁྱེར་ཡ་ཡོད་མ་རེད་ལ། ཨ་ལས་སྐུ་ག་ན་ཡིན་པའི་ཐུགས་རྗེ་གཟིགས། བློ་བདེ་པོ་ར་བྱོན་པ། ཁྱེད་རང་གིས་ཨ་ཁུ་བཀའ་འདྲི་ཞིག་གནང་བཞག་རོགས། སྐུ་ང་རས་གྱོང་མེད་པ་ཞུ་གི་ཡིན། འོང་ལ། ཨོ་ཁང་པ་དང་མོ་ཊ་དང་རྒྱན་ཆ་དེ་ག་འཁྱེར་ཡ་མེད་འགྲོ་བསམ་གི་ལ། ང་རས་ཡང་འཐོམ་འཐོམ་བསྡད་ཤིང་ཡང་སྐུ་ཇོ་མ་འཁྱེར་ཡ་ཡོད་ཤིང་ཡང་སྐུ་གེ་གེ་མེད་ཆགས་པ། ད་ནི་ག་ནི་གྲ་སྒྲིག་བྱེད་གི་བྱེད་གི་བྱེད་གི། ལོ་ལོ། ང་རས་གོ་གྱོང་མེད་པ་ཞུ་གི་ཡིན། ལོ་ལོ། 抖音。 ད་དེ་ལས་གསལ་བ་ལབ་དགོས་ཡ་མི་འདུག་ཨ། དེ་དངོས་གནས་བདེན་པ་རེད་དང་། ཨ་ལས་མི་རིགས་ཤིག་དང་ཕར་གཡུག་ཞོག་ས། ཕ་མ་སྤུན་ཀྱག་བས་བརྩི་ཉན་མི་འདུག་ས། ནང་ལོགས་ཡ་འཛིང་རེས་དང་བསད་རེས་བྱེད་ཀྱི་འདུག་ས། ཕལ་ཆེར་ཅིག་རྒྱུ་དཔལ་འབྱོར་ཚང་མ་ལོག་ཅིག་འཁྱེར་ཡོད་པའི་བཟོ་ཅིག་བྱེད་ཀྱི་འདུག་ས། དེ་ལས་ཨ་ཁུ་སྐད་ཆ་མ་དྲིས་ན་ང་རང་གྱོང་རག་ས་རེད་ས། ཏན་ཏན་བྱས་ན་མ་གཏོགས་མི་ཚང་མ་འཁྱེར་ང་རང་གཅིག་པོ་ཁོ་ལྷག་སོང་ད་ཟེར་གྱི་འདུག་འོ་དེ་ཡིན་དུས་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་ཕན་གྱི་མ་རེད། ནོར་གྱིས་ཡང་མི་ཕན་ལབ་རེད་ད། ད་ལྟ་ང་རང་ཚོ་དཀའ་ལས་རྒྱབ་ཆེན་གཅིག་པའི་ཁོ་རང་སོ་སོ་གི་ཕ་མ་སྤུན་ཀྱག་ནང་མི་བུ་ཕྲུག་འོ་ད་དེ་ཚོ་མཉམ་དུ་ལས་དུས་ཚོད་ཏོག་ཙམ་བྱས་པའི་བཏང་ལོང་ཡོད་མེད་བྱས་བྱས་དཔེ་ཡག་ཅིག་བསགས་ཡོད་དང་། ད་ཨ་ཁུ་གིས་སྐད་བཏང་སོང་ན་འགྲོ་ཡ་རེད། གཅིག་པུ་འགྲོ་ཡ་རེད། མ་གི་དཀྱིལ་ནས་སྤུ་བཏོན་པ་ནང་བཞིན་འགྲོ་ཡ་རེད་ཟེར་གི་འདུག་ཨ། དང་པོ་སྐྱེ་དུས་གཅིག་རང་གཅིག་སྐྱེས་པ་རེད། འགྲོ་དུས་གཅིག་རང་གཅིག་འགྲོ་ཡ་རེད། ཁོ་གཅིག་འཁོར་ལོས་སྒྱུར་བའི་རྒྱལ་པོ། བད་ཁོ་རང་བད་རྒྱུ་ནོར་བད་ཁོ་རང་ལོངས་སྤྱོད་བད་ཁང་པ་ཁོ་རང་མང་པོ་ཡོད་པ་ཡིན་ནའི་ལས་དེ་ཚོ་ཚང་མ་གཡུག་བཞག་ནས་འགྲོ་ཡ་རེད། གལ་ཁོ་ཅིག་བྱས་ཡོད་མ་རེད། སྒོར་མོ་འབུམ་མང་པོ་ཡོད་པ་ཡིན་ནའི་བྱས་ཡོད་མ་རེད། དེ་དུས་སྒོར་མོ་འབུམ་མང་པོ་འགྲོ་སོང་བཏང་ནས་ཅིག་དུ་བ་ཅིག་བླུག་ཡ་ཡོད་ན་བླུག་ཡ་ཡོད་མ་རེད། ཅིག་སྤྱི་བཏང་ཅིག་དེང་སང་ཅིག་ཕྱིའི་རྒྱལ་ཁབ་ལ་ཡ་ཁོ་སྨན་བཅོས་དང་དེ་ཚོ་དཔེ་ཡར་རྒྱས་ཞེ་པོ་ཅིག་ཆེན་པོ་ཕྱིན་ཡོད་རེད། དེ་ལ་འགྲོ་སོང་ག་ཚོད་བཏང་ནས་མི་འདུག་ཨ། ཤི་ཡའི་དུས་ཚོད་སླེབས་སོང་ན་བྱེད་ཡ་མི་འདུག་ཨ། དཔེ་ཆ་དཔེ་ཁོ་རང་ལག་མ་ཐོགས་པ་བཏང་ཡ་ཡོད་རེད། དེ་ལས་ཡོད་མ་རེད། ཤི་བའི་ཉིན་མོ་དེ་ཁོ་རྒྱལ་པོའི་རྒྱལ་ཁང་ནང་ལ་ཡ་ཡ་གི་བསྡད་བྱས་ནས་དཔེ་ཁོ་རང་ནོར་ལོངས་སྤྱོད་ཞེ་པོ་ཅིག་སྤུངས་ནས་ཡོད་དེ་ཉིན་གཅིག་དང་མ་གི་སྤྲང་པོ་གས་ཁུ་ཞིག་མེད་ཉིན་གཉིས་གཅིག་པ་གཅིག་རྐྱང་རེད། ཧྲེང་ཧྲེང་འགྲོ་ཡ་རེད་མ་གཏོགས་ཁྱེད་སྐྱིད་པོ་ཅིག་ཡོད་མ་རེད། ད་དུང་སྤྲང་པོ་དེ་ཡག་ག་ཡོད་རེད། ཆག་མོག་པོ་བྱས་བྱས་ཆག་ས་གས་ཡོད་མ་རེད་བ། འོ་དེ་རེད། དེ་ཡིན་དུས་ཨ་ནི་ནོར་གྱིས་ཡང་ཕན་གྱི་མ་རེད། དེ་ནང་བཞིན་གཉེན་བཤེས་ཀྱིས་ཀྱང་མི་ཕན། སོ་སོས་དཀའ་ལས་རྒྱབ་བྱས་ནས། དེ་ཟེར་དང་ཐམས་ཅད་བོར་ཏེ་ཆ་དགོས་པར། བདག་གིས་དེ་ལྟར་མ་ཤེས་པས། མཛའ་དང་མི་མཛའི་དོན་གྱི་ཕྱིར། སྡིག་པ་རྣམ་པ་སྣ་ཚོགས་བྱས། ང་རང་ཚོ་གི་གཉེན་བཤེས་ཀྱི་དོན་དག་ལ་ཡང་སྡིག་པ་མང་པོ་བསགས་ཀྱི་ཡོད་རེད། ཕ་མ་སྤུ་གུ་དེ་འདྲའི་དོན་དག་ལ་ཡང་ཅིག་མི་ལ་རྒྱག་རེས་རྒྱག་དགོས་ཡ་ཡིན་ནའི་རེད། རྫུན་བཤད་དགོས་ཡ་ཡིན་ནའི་རེད། འོ་ད་དེ་བ་ལ་ཡང་མགོ་བདེ་པོ་འཁྲབ་དགོས་ཡ་ཡིན་ནའི་རེད། གང་ལྟར་ཅིག་སྡིག་པ་མི་དགེ་བའི་ལས་ཀ་མང་པོ་ཅིག་བྱེད་ཀྱི་ཡོད་རེད། སོ་སོ་གི་གཉེན་དང་བཤེས་གཉེན་ག་རེ་ཟེར་བ་ད་གཉེན་བུ་མོ་སྤུན་ཀྱག་གཉེན་ཉེ་དུ་དེ་ཚོ་གི་ཆེད་དུ་བྱེད་ཀྱི་ཡོད་རེད། ད་དེ་ཚོ་ཆེད་དུ་ཞེ་པོ་ཅིག་བྱས་སྡིག་པ་ཞེ་པོ་བསགས་བྱས་ཚར་ནས་ཤི་ཁ་ལ་མོ་ལ་ཕན་གྱི་རེད་པས་ཟེར་ན་ཕན་གྱི་མ་རེད། ཅིག་ད་གིན་ཞུས་པ་ནང་བཞིན་རྒྱལ་པོ་ལ་ཡང་འཁོར་འབངས་བས་ཁོ་རང་བགྲང་གིས་མི་ལང་བ་ཡོད་རེད། དེ་ལས་འཁོར་འབངས་ཚང་མས་ཅིག་མཐའ་བསྐོར་ནས་བསྡད་ཡོད་ནའི་ལས་བྱེད་ཀྱི་ཡོད་མ་རེད། མིག་ཆུ་བཏང་བསྡད་མ་གཏོགས་བྱེད་ཡོད་མ་རེད། འོ་དེ་འདྲས་རེད། ད་ཐ་མ་ཐ་མ་ང་རང་ཚོས་རྩ་ཆེན་པོ་ཞེ་པོ་བརྩིས་ཏེ། དཔེ་དེ་ཡིད་བཞིན་ནོར་བུ་ལས་དཔེ་རྩ་ཆེ་འདྲ་བ་བརྩིས་ཏེ་ངའི་ལུས་པོ་ཟེར་ཞིག་དང་། ངའི་ལུས་པོ་དེ་ལ་ཡ་ཏིས་བྱས་སོང་ནས་མིས་ཏུགས་བྱས་སོང་ནས་དཔེ་ཁོ་རང་རྒྱག་རེས་ཤོར་རེས་རླུང་ལངས་དགོས། ཨ་ནི་ཅིག་ཞེ་པོ་རྩ་ཆེན་པོ་བརྩིས་བསྡད་དེ་དེ་གས་ཕན་གྱི་ཡོད་མ་རེད། དེ་གས་ཨ་ནི་མགོ་བདེ་གློད་འགྲོ་གི་ཡོད་རེད། རེད་བ། འོ་དེ་འདྲས་རེད། ད་འཆི་བའི་ཚེ་གེགས་ཀུ་ཅི་མི་འདུག་བ་ད་ཕན་ཡས་དེ། ཨ་རིའི་སྲིད་འཛིན་ཡིན་ནའི་ཕན་གི་མི་འདུག་པད་བི་ལི་ནེར་ཡིན་ནའི་ཕན་གི་མི་འདུག་ཡང་བླ་མ་བྱས་བྱས་པད་ཁོ་རང་པད་དགེ་ཕྲུག་སློབ་མ་མང་པོ་ཞེ་པོ་སྟོང་ཕྲག་མང་པོ་ཡོད་ནའི་ཕན་གི་མི་འདུག་སོ་སོ་པད་སྤུན་ཀྱག་པད་མང་པོ་ཞེ་པོ་ཡོད་མཁན་ཡིན་ནའི་ཕན་གི་མི་འདུག་སོ་སོ་གཅིག་པུ་འགྲོ་ཡ་རེད། དེའི་ཁ་ཐུག་ལ་ཡ་སོ་སོ་གི་གཞན་པ་གི་ཆེད་དུ་སྡིག་པ་བསགས་བསྡད་རྒྱུ་ཚང་མ་སོ་སོ་མྱོང་ཡ་རེད། བགོ་བཤའ་རྒྱག་ཡ་ཡོད་མ་རེད། རེད་བ། འོ་དེ་འདྲས་རེད། འོ་དེ་ཡིན་དུས་ད་ཐག་ག་བཅད་དགོས་རེད་ཟེར་དུས་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཡིན་ཙང་། ཨ་ནི་ད་ཆོས་ཁོ་ན་བྱེད་ཀྱི་ཡིན་ཟེར་བྱས་ཐག་གཅོད་བྱེད་དགོས་རེད། ལམ་རྒྱུས་མེད་ཀྱི་ས་རྐྱེན་ཆོས་ཡིན་ཞིང་། ལམ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན་ལ། ལམ་བགྲོད་དཀའི་དེད་དཔོན་ཆོས་ཡིན་པས། དུས་ད་ནི་སྒོ་གསུམ་ཆོས་ལ་སྦྱོར་ཟེར་བྱས། ད་ལམ་རྒྱུས་མེད་མཁན་གྱི་ལམ་ཁ་རྒྱུས་ཡོད་བྱེད་མཁན་གྱི་རྒྱུས་མཁན་གྱི་ཚོད་དེ་ཆོས་རེད། རེད་བ། ཨ་ནི་ལམ་ཁ་ལ་ཡང་ཟ་ཡས་ཀྱི་ཟ་ཆས་ཀྱི་ཚོད་དེ་ལམ་ཐག་རིང་པོ་ལ་འགྲོ་དགོས་ཀྱི་ཡོད་ན་ང་ཚོ་དེ་ཁ་ལག་ཟ་ཡས་འཁྱེར་དགོས་རེད་བ། རྒྱགས་ཆས་འཁྱེར་དགོས་རེད་བ། འོ་དེའི་ཚོད་དེ་ཆོས་རེད། ཨ་ནི་ཅིག་དེད་དཔོན་འདྲ་བོ་བྱེད་ཀྱི་ཡིན་ནའི་ལམ་དཀའ་ལས་ཁག་པོ་བགྲོད་ཁག་པོ་དེ་འདྲས་ལ་ཡ་ཨ་ནི་རྒྱུས་ཡོད་བྱེད་མཁན་གྱི་ཁོ་དེད་དཔོན་འདྲ་བོ་ཅིག་འགོ་ཁྲིད་འདྲ་བོ་ཡིན་པ་ཡིན་ནའི་དེ་ཆོས་རེད། དེ་ཡིན་དུས་དུས་ད་ནས་སྒོ་གསུམ་ཆོས་ལ་སྦྱོར། ད་ཉི་མ་ད་རིང་ནས་བཟུང་ནས་ཨ་ནི་ཆོས་བྱེད་ཤོག་བྱས་བྱས། དེ་བྲིས་ཚར་སོང་། བྲིས་གནང་གི་ཡོད་པས། དེ་ནོ་ཊི་ནང་ལ་འགའ་ཤས་དེ་ཚོ་ཐད་ཀྱི་མ་རེད། ག་རེ་ཟེར་དུས་ངས་འགའ་ཤས་མཇུག་དེ་ཁ་ཐུག་ཁ་ཐུག་ལ་ཡ་བླུགས་བཞག་རྒྱུ་རེད། ཡང་དེ་ཡི་གཅིག་ཐོག་ཏུ་ཡང་གསར་པ་གཅིག་བླུགས་པའི་དྲན་གྱི་འདུག་ཨ་ནི་བླུགས་བཞག་རེད། འོ་དེ་འདྲས་རེད། དེ་སོང་བ་དུས་ད་ནས་སྒོ་གསུམ་ཆོས་ལ་སྦྱོར། འོ་དེ་རེད། ད་རྡོག་རྡོག་དེ་ག་རེ་ཟེར་དུས། ཁོ་ད་གིན་རྒྱུ་མཚན་དང་པོ་དེ་བསམ་བློ་བཏང་ནས། ཨ་ནི་ཁོ་ད་འཆི་ཡས་ནི་ཐག་ཆོད་ཤག་ཁོ་དུས་ཚོད་ཅིག་མ་གཏོགས་ཤི་ཡས་ནི་ཐག་ཆོད་ཤག་ཟེར་གྱི་བསམ་བློ་དེ་ཤུགས་ཆེན་པོ་སླེབས་ཡོང་དུས་ག་རེ་བྱེད་དགོས་རེད་ཟེར་དུས་ད་ཆོས་བྱེད་དགོས་ཀྱི་འདུག་བྱས་བྱས་ནས་ཐག་གཅོད་བྱེད་དགོས་རེད། ཨ་ནི་དེ་ནས་ད་འཆི་བ་ངེས་པ་ཙམ་དུ་མ་ཟད་པའི་ད་འཆི་བ་ལ་ཡ་ནམ་འཆི་བ་ལ་ཡ་ངེས་པ་མི་འདུག་ཟེར་བའི་བསམ་བློ་དེ་བཏང་ཡོང་དུས་ད་ཆོས་ད་ལྟ་ཉིད་ནས་བྱས་ན་མ་གཏོགས་བྱས་བྱས་ནས་ཨ་ནི་ཆོས་ད་ལྟ་ནས་བྱས་ཡ་ཐག་བཅད་དགོས་རེད། ད་དེ་ནས་འཆི་བའི་ཚེ་ཆོས་མ་གཏོགས་གཞན་པ་གང་གིས་ཀྱང་ཕན་གྱི་མེད་པའི་བསམ་བློ་དེ་འཁོར་ཡོང་དུས་ཨ་ནི་ཅིག་འཇིག་རྟེན་གྱི་བྱ་བ་ལ་ཡ་ཨ་ནི་མགོ་མ་ཡོང་བ་བྱས་བྱས་ནས་ཨ་ནི་ཆོས་ཁོ་ན་སྒྲུབ་ཀྱི་ཡིན་བྱས་བྱས་ཐག་གཅོད་བྱེད་དགོས་རེད། འོ་དེ་རེད་ད། ད་འཆི་བ་མི་རྟག་པའི་ཆོས་སྐོར་འདི་རེད། དེ་ཡིན་དུས་ད་ག་ཚོད་ཐུབ་ཐུབ་ཀྱིས་རེད་བ། ག་ཚོད་ཐུབ་ཐུབ་ཀྱིས་ག་དུས་ཡིན་ནའི་ཅིག་འཆི་བ་དེ་དྲན་པ་བྱས་བྱས་ནས་བསམ་བློ་བཏང་ནས་ཨོ་ད་ང་དངོས་གནས་ཅིག་མི་གཞན་པ་གི་དེ་ཚོ་བསམ་བློ་བཏང་ནས། མི་གཞན་པ་དེ་བ་གྲོངས་འགྲོ་མཁན་དང་དེ་ཚོ་བསམ་བློ་ཚུར་འཁྱེར་ཡོང་། དེ་ཚོ་དྲན་པ་བྱས་ཨོ་ད་ཁོ་ཡི་གྲོངས་ཤག་ཁོ་དེ་པོ་ཐང་པོ་ཡིན་དེ་གྲོངས་ཤག་གཉེན་ཉེ་ལོ་ཆུང་ཆུང་གྲོངས་ཤག་ཨོ་དེ་གྲོངས་ཤག་བྱས་ཨོ་ད་ང་ཡི་ཕལ་ཆེར་ད་ག་དུས་ཤི་ཧ་གོ་མ་རེད་ཨ། ད་ཤི་སོང་ན་དཔེ་ས་ང་གྲ་སྒྲིག་གས་མེད་ཨ་བསམ་བསམ་གི་བསམ་བློ་དེ་ཤུགས་ག་ཚོད་ཆེ་སྐྱེས་པ་དེའི་ཚོད་ཀྱིས་ཨ་ནི་ཆོས་བྱེད་ཡས་ཀྱི་བསམ་བློ་དེ་ཤུགས་ཆེ་རུ་ཡོང་གི་རེད། རེད་བ། འོ་དེ་ཡིན་དུས་ད་ད་རིང་སྔ་སང་སང་འདྲ་ཞིག་གྲོལ་སོང་ཨ། ཕལ་ཆེར་འོ་དེ་ཚར་འགྲོ་གི་འདུག་འོ་དེ་ཡིན་དུས་ཨ་ནི་རྣམ་པ་ཚོ་གི་ཡ་ག་ཚོད་ཐུབ་ཐུབ་ཉམས་ལེན་གནང་རོགས་གནང་། རེད་བ། འོ་ཐུགས་རྗེ་ཆེ། ཨ་ནི་དྲི་བ།